གསུངས་སོང་། ཡ་ད་ནང་པའི་ཚན་རིག་ཞུ་བ། རྟགས་བརྒྱབ་པ་དེ། ད་འདི་ནང་ལ་ཡང་ཤོག་གུ་བརྒྱད་པའི་ཨ་རེ་ཤོག་གུ་བདུན་པ་ཤོག་གུ་བདུན་པའི་གི་ཨ་ནི་འོག་ནས་ཡར་བརྩིས་པའི་ཡི་གེ་ཆེ་བ་དེ་རེད་བ། ཐིག་ཕྲེང་གཉིས་པ་དེ་བལྟ། དེ་ཡང་ལུང་གཞན་ཞིག་ལ་བརྟེན་དགོས་པ་སོགས་ཐུག་མེད་དུ་འགྱུར་བས་མཐར་ཐུག་ན་དྲི་མ་མེད་པའི་རིགས་པ་ཞིག་ལ་བརྟེན་དགོས་ལ་ཟེར་དེ་ལ། དེ་ནས་མར་ཏོག་ཙམ་ཅིག་ཞུས་ན། ད་ཁ་སང་སྔོན་མ་ནས་ཞུས་ཟིན་པ་ནང་བཞིན་རེད། གང་ལྟར་ནང་པ་སངས་རྒྱས་པའི་གི་ཨ་ནི་ཅིག་གི་ད་འགྲོ་སྟངས་དེ། ཤེས་བྱ་ག་འདྲ་ཅིག་ཨ་ནི་གཏན་ལ་འབེབས་མཁན་ཡིན་ན་ཡང་ཨ་ནི། ཤེས་བྱ་ག་འདྲ་ཅིག་གཏན་ལ་འབེབས་མཁན་ཡིན་ན་ཡང་། འདི་ག་རེ་ཟེར་དགོས་རེད། རྨོངས་དད་ཀྱི་ཐོག་ནས་གཏན་འབེབས་བྱས་པ་མ་ཡིན་པ། གཙོ་བོ་ཨ་ནི་ཅིག་གི་དྲི་མ་མེད་པའི་རིགས་པའི་ཐོག་ནས་ཨ་ནི་གཏན་འབེབས་བྱེད་ཡ་ཅིག་ཡོང་དགོས་པ་རེད། རྨོངས་དད་ཀྱི་ཐོག་ནས་གཏན་འབེབས་བྱས་པ་ཡིན་ན། ཡང་ན་ནི་ད་ལྟ་ཁོ་རང་ཤེས་བྱ་དེ་དང་དེ། ཡང་ན་འདི་རེད་མ་རེད། ཨ་ནི་ཡོད་མེད། ཅིག་ཡིན་མ་ཡིན་ཟེར་ཚང་མ་ཨ་ནི་ཅིག་གི་སོ་སོའི་ངོས་ནས་འདི་ཡིན་ས་རེད་སོང་ཙང་རེད་ཟེར་ནས་ཐག་བཅད་ཡ། ཡང་ན་ནི་ཅིག་སོ་སོའི་དད་པ་བྱེད་ས་དང་དགའ་པོ་བྱེད་ས་ཅིག་གིས་ཨ་ནི་ཁོས་གསུངས་སོང་ད་དེ་མ་གཏོགས་འགྲོ་ས་ཡོད་མ་རེད་དེ་རེད་ཟེར་ཡ་འདྲ་བོ། ནང་པ་ཅིག་གི་ངོས་ནས་ཡིན་ན་ཡང་དེ་ཅིག་ད་སྟོན་པས་གསུངས་སོང་དེ་རེད་ཟེར་ཡ་འདྲ་བོ། ཨོ་ད་དེ་འདྲས་ཀྱི་ཐག་བཅད་བྱེད་ཡ་སྒང་ལ་འགྲོ་བསྡད་ཡ་ཅིག་ད་སྟོན་པས་གསུངས་སོང་ལ་ཡོང་དུས་སྟོན་པས་གསུངས་པའི་ལུང་སྒྲུབ་བྱེད་ལ་བཀོད་ཡ་ཅིག་སྒང་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ཡིན་ཏེ་བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཡིན་ཏེ་ཡང་ཅིག་བཅོམ་ལྡན་འདས་ཀྱིས་ཡང་ཅི་ཅིག་གསུངས་པའི་ཕྱིར་ཟེར་ནས། གང་ལྟར་བརྗོད་བྱ་འདི་གཏན་འབེབས་བྱས་པ་དེ་ལུང་གི་སྒྲུབ་བྱེད་ལ་བཀོད་ན། ཨ་ནི་དེ་ཡང་ཡིན་ཏེ་དེ་ཡང་ཡིན་ཏེ་ཟེར་དུས་ཨ་ནི་ལུང་རེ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 ་མར་བགྲང་དགོས་དུས། ཨ་ནི་ཐུག་མེད་དུ་ཐལ་བའི་སྐྱོན་ཡོད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་ཡང་ལུང་གཞན་ཞིག་ལ་བརྟེན་དགོས་པ་སོགས་ཐུག་མེད་དུ་འགྱུར་བས། དེ་འདྲ་ཡིན་པ་ཡིན་ཙང་དངོས་གནས་དྲང་གནས་ཀྱི་བར། ཤེས་བྱ་གཏན་ལ་འབེབས་སྟངས་དེ་ཨ་ནི། ཤེས་བྱ་མངོན་གྱུར་ཡིན་ན་མངོན་སུམ་ཚད་མའི་ཐོག་ནས་ཐག་གཅོད་བྱེད་རྒྱུ་དང་། ཤེས་བྱ་ལྐོག་གྱུར་གྱི་གནད་འགག་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཅིག་རྒྱུ་མཚན་ཡང་དག་ཅིག་གིས་ད་ཅིག་རིགས་པ་ཡང་དག་དེ་ཡང་པའི་སྐྱོན་མེད་པའི་ཨ་ནི་རིགས་པ་ཡང་དག་དྲི་མ་མེད་པའི་ཨ་ནི་རིགས་པ་ཡང་དག་ཅིག་ལ་བརྟེན་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཞིག་ལ་བརྟེན་དགོས་གསུངས་རེད། ད་མཐར་གཏུགས་ན་དྲི་མ་མེད་པའི་རིགས་པ་ཞིག་ལ་བརྟེན་དགོས་ཟེར་ཡ་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཡིན་ན་ཡང་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ཡ། ཨ་ནི་མཐར་ཐུག་ན་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་ཟེར་ནས་ཨ་ནི་གསུངས་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཅིག་གི་མཐར་གཏུགས་ཡོང་དུས་དྲི་མ་མེད་པའི་རིགས་པའི་ཐོག་ནས་རེད་དང་མ་རེད་ཐག་བཅད་བྱས་པ་མ་གཏོགས་པས། ཅིག་གི་རིགས་པ་དང་འགལ་བསྡད་མཁན་ཅིག་ཨ་ནི་འདི་རེད་འདི་རེད་ཟེར་ནས་དམ་བཅའ་ཁས་ལེན་བྱས་པ་ཡིན་ན། ཨ་ནི་དེ་འདྲའི་ཅིག་གི་དམ་བཅའམ་ཨ་ནི་ཅིག་གི་འདོད་པ་དེ་ཨ་ནི་གསུང་མཁན་གྱི་སྨྲ་བ་པོ་དེ་ཚད་མའི་སྐྱེས་བུ་ཡང་ན་དྲང་བདེན་བདེན་པ་སྨྲ་བ་པོ་བདེན་པ་ཡང་དག་པ་ཅིག་ཆགས་ཀྱི་མ་རེད་གསུངས་རེད། འོ་ད་དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཅིག་གི་མངོན་སུམ་ཚད་མའི་གི་རེད་བ། ད་ཅིག་གི་གཞལ་བྱ་དེ་འདྲའི་ཅིག་ལ་ཨ་ནི་ཅིག་ད་མངོན་སུམ་ཡོད་ན་མངོན་སུམ་གྱིས་མཐོང་ཐུབ་ཡ་ཅིག་ཨ་ནི་མངོན་སུམ་གྱིས་མཐོང་གི་མེད་པའི་རྒྱུ་མཚན་གྱིས་མེད་རེད་ཟེར་ཐག་བཅད་དགོས་པ་རེད། ད་དེ་འདྲའི་བའི་མངོན་སུམ་གྱིས་ཡོད་ན་སྣང་དུ་རུང་བ་ལ་ཨ་ནི་མེད་པ་ཅིག་ཡིན་གྱི་ཡིན་གྱི་ལ་ཡང་ད་དུང་འདི་རེད་རེད་ཟེར་བྱས་ནས། མངོན་སུམ་ཚད་མས་གནོད་ཀྱི་གནོད་ཀྱི་ལ་ཡ་ཁས་ལེན་བྱས་པ་ཡིན་པ་ཡིན་ན། ཨ་ནི་དེ་བས་ཀྱང་མངོན་སུམ་ལ་བསྙོན་པའི་རྒོལ་བ་ཟེར་བྱས་བྱས་འོ་ད་འདུག་ཟེར་ནས་གསུངས་པ་དེ་འདྲ་ཡིན་ཙང་ནང་པའི་གསུང་རབ་ཀྱི་ནང་ལ། ཅིག་གིས་མངོན་སུམ་ལ་བསྙོན་པའི་རྒོལ་བ་བྱེད་ཀྱི་ཡོད་མ་རེད། མངོན་སུམ་ལ་བསྙོན་པའི་རྒོལ་བ་མ་བྱས་པ་མ་ཟད། རིགས་པ་དང་འགལ་བའི་ཨ་ནི་གྲུབ་མཐའ་ལྟ་བ། ཨ་ནི་ཅིག་གི་གྲུབ་མཐའ། ཨ་ནི་ཤེས་བྱ། ཨ་ནི་དེ་འདྲས་ཅིག་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར་ནས་གསུངས། འོ་ད་འདུག་སེ་མར་གསུངས་ཡིན་པ་རེད། ད་འདི་དངོས་གནས་དྲང་གནས་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ། བྱས་ཙང་དེ་ཡིན་དུས་མཐར་ཐུག་ན་དྲི་མ་མེད་པའི་རིགས་པ་ཞིག་ལ་བརྟེན་དགོས་ལ། དེ་ལྟ་བུའི་དྲི་མ་མེད་པའི་རིགས་པ་ཡང་ ཨ་ནི་ཅིག་གི་མཐའ་མ་མཐར་གཏུགས་ཡོང་དུས་རང་གི་མྱོང་བ་ཚད་མ་ཞིག་ལ་ཟེར་ཡ་དེ་ཉམས་མྱོང་ཚད་མ། ཡང་ན་མངོན་སུམ་ཚད་མ་དེ་འདྲ་ཞིག་ལ་ཡ་ཨ་ནི་གཏུགས་དགོས་པར་བཞེད་ཀྱི་ཡོད་རེད་ལ། ད་གང་ལྟར་རྗེས་དཔག་ཚད་མས་གང་གཞལ་བྱ་གཏན་ལ་འབེབས་པ་དེ་ཡ་འབྲེལ་ཡོང་དུས། རྗེས་དཔག་ཚད་མ་ཟེར་མཁན་དེ་རྟགས་ཡང་དག་དང་འབྲེལ་འགྲོ་གི་ཡོད་རེད། རྟགས་ཡང་དག་ཟེར་ཡ་དེ་ཨ་ནི་ཕྱོགས་ཆོས་དང་རྗེས་ཁྱབ་ལྡོག་ཁྱབ་ངེས་པའི་ཚད་མ་དང་འབྲེལ་འགྲོ་གི་ཡོད་རེད། ད་ལྟ་ཕྱོགས་ཆོས་དང་རྗེས་ཁྱབ་ལྡོག་ཁྱབ་ཟེར་ཡ་དེ་ཚོ་གྲས་དེ་ཡང་ཨ་ནི་གཅིག་གི་ཆོས་ཅན་དང་བསྒྲུབ་བྱའི་ཆོས་རྟགས་ངེས་པ། ད་ཆོས་ཅན་དང་ངེས་པ་ཆོས་ཅན་དང་བསྒྲུབ་བྱའི་ཆོས་རྟགས་དེ་ཚོ་ཡང་གཅིག་མངོན་སུམ་གཅིག་གི་སྟེང་ནས་ཨ་ནི་ཤེས་ཐུབ་ཡག་འདུག་ཟིན་པ་ཡིན་དུས། གཅིག་རྗེས་དཔག་ཚད་མ་ཡིན་ན་ཡང་རྒྱུ་མཚན་ལ་བརྟེན་པའི་བློ་གཅིག་ཡིན་ན་ཡང་མཐའ་མ་ཡར་གཏུགས་ན་ཨ་ནི་མངོན་སུམ་ཚད་མ་གཅིག་ལ་ཨ་ནི་གཅིག་ཐུག་འདུག་ཡ། དེ་འདྲ་ཡིན་པ་ཡིན་དུས། མཐར་ཐུག་རང་གི་མྱོང་བ་ཚད་མ་ཞིག་ལ་གཏུགས་དགོས་པ་བཞེད་དོ་བྱས། འོ་ད་འདི་ཡན་ཆད་ཨ་ནི་སྡེ་ཚན་གཅིག་བྱས་ནས། ད་འདི་གཞུག་གུ་དེ་ལ་ཡ། ད་འདི་དགེ་སློང་དག་གམ་མཁས་རྣམས་ཀྱིས། སྲེག་བྱེད་ཟླ་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན། ཞེས་པའི་ཨ་ནི་གཞུང་དེ་གི་ཨ་ནི་གཅིག་ད་འགྲེལ་པ། གཞུང་དེ་ལ་མར་འགྲེལ་པ་ད་འགྲེལ་བཤད་སྐྱོན་གྱི་ཡོད་མ་རེད། ད་གཞུང་འདི་གི་སྟོན་ཡ་གཙོ་བོ་གཅིག་དེ་རྟོན་གཞིའི་རྣམ་གཞག་ཡིན་ཙང་། ད་དེ་འོག་ལ། ཡུལ་དངོས་པོའི་གནས་ལུགས་ལ་དཔྱོད་པ་ན། དཔྱོད་པ་པོ་ལ་མ་མཐའ་ཚང་དགོས་པའི་ཆ་རྐྱེན་ནི་རྟོན་པ་བཞི་ཡིན་ཞིང་། དེ་ཡང་གཞུང་གང་ཞིག་ལ་བརྟེན་ནས་ཡུལ་དངོས་པོའི་གནས་ལུགས་ལ་དཔྱོད་པ་ན། གཞུང་དེ་རྩོམ་པ་པོ་ད་འདི་རེད། རྟོན་གཞི་ཟེར་ཡ་དེ་དང་པོ་བློ་ལ་ངེས་དགོས་ཡ་དེ་ལ། རྟོན་པ་བཞི་དང་མི་རྟོན་པ་བཞི། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་དུས་གང་ཟག་ལ་མི་རྟོན་པ་ཟེར་དུས་མི་རྟོན་པ་གཅིག་བྱས། ཆོས་ལ་རྟོན་ཟེར་དུས་རྟོན་པ་གཅིག་ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན་ཟེར་དུས་ཚིག་ལ་མི་རྟོན་པ་དེ་ཨ་ནི་མི་རྟོན་པ་གཅིག་དོན་ལ་རྟོན་པ་དེ་རྟོན་པ་གཅིག་དོན་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཟེར་དུས་དྲང་དོན་ལ་མི་རྟོན་པ་དེ་མི་རྟོན་པ་གཅིག་ཨ་ནི་ངེས་དོན་ལ་རྟོན་པ་དེ་རྟོན་པ་གཅིག་ངེས་དོན་དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་དུས་རྣམ་ཤེས་ལ་མི་རྟོན་པ་དེ་གཅིག་ཡེ་ཤེས་ལ་རྟོན་པ་གཅིག་བྱས་ནས་མི་རྟོན་པ་བཞི་དང་རྟོན་པ་བཞི་ཟེར་བ། སྐབས་འདིར་མི་རྟོན་པ་དང་རྟོན་པ་ཟེར་ཡ་དེ་ཡིད་མ་ཆེས་པ་དང་ཡིད་ཆེས་པ་ཟེར་ཡ་དེ་ལ་གོ་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ད་འདིའི་སྐོར་དེ་མར་བཤད་ཡོང་དུས། ཆ་རྐྱེན་ནི་རྟོན་པ་བཞི་ཡིན་ཞིང་ཟེར་དུས་ཡིད་ཆེས་བྱེད་དགོས་ཡ་བཞི་དེ་རེད་གསུངས་རེད། དེ་ཡང་གཞུང་གང་ཞིག་ལ་བརྟེན་ནས་ཡུལ་དངོས་པོའི་གནས་ལུགས་ལ་དཔྱོད་པ་ན། ད་གཞུང་གང་ལ་བརྟེན་ནས་ཡུལ་གྱི་དངོས་པོའི་གནས་ལུགས་ལ་དཔྱད་པ་བྱེད་ཡོང་དུས། གཞུང་དེ་རྩོམ་པ་པོ་སྙན་གྲགས་ཆེ་ཆུང་དང་རྗོད་བྱེད་ཀྱི་ཚིག་སྙན་མི་སྙན་ཙམ་ལ་མི་བལྟ་བར་བརྩམས་པའི་གཞུང་དང་གཞུང་དེ་ཡི་བརྗོད་བྱ་དེ་ལེགས་པོ་ཡོད་མེད་དང་བརྗོད་བྱ་ཡི་དོན་ལ་མཚོན་ན་ཡང་ཚིག་ཟིན་གྱི་དོན་ལ་མི་བལྟ་བར་ངེས་དོན་ནམ་མཐར་ཐུག་གི་བརྗོད་དོན་ལ་ཡ་ཨ་ནི་བལྟ་དགོས་པ་རེད། བལྟ་དགོས་པ་དང་། དེའི་དོན་རྟོགས་པ་ཡང་གནས་སྐབས་ཀྱི་ཐོས་བསམ་གྱི་བློ་ཡིས་ངེས་པ་ཙམ་གྱིས་ཡིད་མི་ཆེས་པར་དོན་ལ་བསམ་པ་དང་སྒོམ་པ་ཟུང་འབྲེལ་དུ་བྱས་ཏེ་གཏིང་ཟབ་མོས་གོ་རྟོགས་སྐྱེད་པ་ལ་བརྟེན་དགོས་ཤིང་། ཚུལ་འདི་ལ་སྔོན་གྱི་ནང་པའི་གཞུང་རྣམས་སུ་རྟོན་པ་བཞི་ཡི་རྣམ་གཞག་ཅེས་གསུངས། ད་འོ་ན་རྟོན་པ་བཞི་གི་རྣམ་གཞག་དེ་བཅོམ་ལྡན་འདས་ཀྱིས་མདོ་ག་རེ་ནང་ལ་གསུངས་ཡོད་རེད་ལབ་ན། རྟོན་པ་བཞི་ནི་ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་མདོ་ལས། དོན་ལ་རྟོན་གྱི་ཡི་གེ་ལ་མི་རྟོན་པ་དང་། ཡེ་ཤེས་ལ་རྟོན་གྱི་རྣམ་པར་ཤེས་པ་ལ་མི་རྟོན་པ་དང་། ཆོས་ལ་རྟོན་གྱི་གང་ཟག་ལ་མི་རྟོན་པ་དང་། ངེས་པའི་དོན་གྱི་མདོ་སྡེ་ལ་རྟོན་གྱི་དྲང་བའི་དོན་གྱི་མདོ་སྡེ་ལ་མི་རྟོན་པ་དང་ཞེས་འབྱུང་བ་ལྟར་རོ། ད་འདི་གི་ཁུངས་འདི་བྱས། ད་འདི་འདྲའི་གི་ཁུངས་འདི་བཤད་པ་འདི་ད་རེ་རེ་ནས་མར་འགྲེལ་བཤད་རྒྱག་ཡས་དེ་ད་འདི་ནས་མར་ཡོང་གི་རེད། ཤོག་གྲངས་དགུ་པའི་གི་ཐིག་ཕྲེང་དང་པོ་འདི་ནས་མར། རྟོན་པ་ཞེས་པ་ཡིད་ཆེས་པའི་དོན་དུ་གོ་དགོས་ཤིང་། དེ་ཡང་གང་ལ་རྟོན་པ་ཞེས་ནི། ད་རྟོན་ས་བཞི་དང་མི་རྟོན་ས་བཞི་ཡོད་ཙང་རྟོན་པ་ཞེས་ནི་ཆོས། ད་འདི་རེད། གང་ཟག་དང་ཆོས་གཉིས་སུ་ཕྱེ་བའི་ཆོས། དོན་ཟེར་དུས་ཚིག་དང་དོན་གཉིས་ཀྱི་ནང་གི་དོན། ངེས་དོན་ཟེར་དུས་ཙམ་པ། ཨ་ནི་གཅིག་དྲང་དོན་ངེས་དོན་གཉིས་ཀྱི་ངེས་དོན། ཡེ་ཤེས་ཟེར་དུས་རྣམ་ཤེས་དང་ཡེ་ཤེས་གཉིས་སུ་ཕྱེ་བའི་ཡེ་ཤེས་ཤིག་ཡིན་ལ། ད་མི་རྟོན་པ་ཞེས་གང་ལ་མི་རྟོན་པ་ཞེས་ནི་གང་ཟག་གང་ཟག་དང་ཆོས་གཉིས་སུ་ཕྱེ་བའི་གང་ཟག་ཚིག་དང་དོན་གཉིས་སུ་ཕྱེ་བའི་ཚིག་དྲང་དོན་དང་ངེས་དོན་གཉིས་སུ་ཕྱེ་བའི་དྲང་དོན། རྣམ་ཤེས་དང་ཡེ་ཤེས་གཉིས་སུ་ཕྱེ་བའི་རྣམ་ཤེས་བྱས་ནས་མི་རྟོན་པ་བཞི་སྟེ་གང་ཟག་ཚིག་དྲང་དོན་རྣམ་ཤེས་བཞིའོ། རྟོན་མི་རྟོན་གྱི་ཚུལ་ནི། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཞེས་པ་ནི། ཨ་ནི། གང་ཟག་དེ་སྙན་གྲགས་ཆེ་ཆུང་སོགས་ལ་མི་ལྟ་བར་གང་ཟག་དེ་ཡིས་བཤད་པའི་ཆོས་ལ། ཨ་ནི་གཅིག་གིས་ད་བརྟག་དཔྱད་བྱས་ནས་ཡིད་ཆེས་ཆོག་པ་ཞིག་འདུག་མི་འདུག་བལྟ་དགོས་རེད། ཆོས་ལ་བལྟ་དགོས་ཞེས་པ་སྟེ། གང་ཟག་དང་ཆོས་གཉིས་ལས་གཙོ་བོ་ཆོས་ལ་ཡིད་ཆེས་དགོས་པའི་དོན་ཡིན་ཟེར་དོན་ནོ། ད་འདི་གང་ཟག་ལ་མི་རྟོན་ཆོས་ལ་རྟོན། ད་འདི་གནད་འགག་ཞེ་པོ་ཡིན་པ་རེད། ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཡ་ཨ་ནི་མང་པོ་གཅིག་འདི་ཨ་ནི་སོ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 ་གི་ད་དགའ་པོ་ཡོད་མེད་དང་སོ་སོའི་ཕྱོགས་གཏོགས་ཡིན་མིན་དང་སོ་སོ་གི་ད་ཅིག་ག་རེ་ཟེར་དགོས་རེད། སོ་སོ་ལ་ཕན་ཐོགས་བྱེད་ཀྱི་ཡོད་དང་མེད་དང་། དེ་འདྲའི་གི་ཐོག་ནས་གང་ཟག་དེ་གི་བཤད་ཡག་གི་དོན་དག་ལ་ཆོས་དེ་ལ་ད་རྩ་བ་ཉིད་ནས་བརྟག་དཔྱད་མ་བྱས་པ་བྱས། འགྲིག་གི་འདུག་མི་འདུག་ཅེས་བལྟས། དེ་ལ་འགྲིག་གི་ཡོད་པའི་རྒྱུ་མཚན་དུ་བཀོད་ནས་ཡིད་ཆེས་བྱས། དེ་འདྲ་མེད་པ་བྱས། དེ་སུས་བཤད་རེད། ད་སྐད་ཆ་དེ་སུས་བཤད་རེད། གང་ཟག་དེ་གིས་བཤད་རེད། གང་ཟག་དེ་ངས་ངོ་ཤེས་ཀྱི་ཡོད། དེ་ཡག་པོ་ཡིན། དེ་ང་ཚོའི་ཕྱོགས་རེད། ང་ཚོའི་ཕ་ཡུལ་གཅིག་པ་རེད། ང་ཚོའི་གཅིག་གཅིག་རེད། ཨོ་དེ་འདྲ་བྱས་ནས་ཨ་ནི་མར་ཡིད་ཆེས་བྱེད་སྟངས་དེ་ད་དབང་རྟུལ་གྱི་བྱེད་སྟངས་ཡིན་པ་རེད། ཨོ་དེ་བྱེད་ཀྱི་ཡོད་མ་རེད། གང་ཟག་དེ་ཨ་ནི་གཅིག་གི་གཏམ་སྙན་གྲགས་དང་མཐོ་གོ་ས་དང་ཨ་ནི་གཅིག་གི་དཔལ་འབྱོར་ལོངས་སྤྱོད་དང་སོ་སོའི་ངོ་ཤེས་མ་ཤེས་དང་ཕ་ཡུལ་གཅིག་པ་ཡིན་མིན་དང་དེ་འདྲའི་གི་ཨ་ནི་སྐད་ཆ་མེད་པ། དངོས་གནས་དྲང་ནས་གང་ཟག་དེ་ལ་ཡ་ཡིད་ཆེས་བྱེད་ཆོག་མ་ཆོག་དེ་གང་ཟག་དེ་གིས་བཤད་པའི་ཆོས་དེ་ད་བདེན་པ་རེད་འདུག་མི་འདུག་ད་དེ་ལ་ཐག་གཅོད་བྱེད་དགོས་རེད། འོ་ད་དེ་ཡང་གནད་འགག་འདུག་བ། ཨ་ནི་གཉིས་ནས་ང་རང་ཚོ་སྤྱི་ཚོགས་ནང་ལ་མི་རིགས་ཀྱི་ཐོག་ནས་ཞེ་པོ་ཅིག་དབྱེ་བ་ཕྱེ་ཡ། ཆོས་ལུགས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡ། ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། འོ་ད་དེ་འདྲའི་གི་ཨ་ནི་གཅིག་གི་གང་ལྟར་ཐོག་ནས་ཡོང་གི་འདུག་བ། འོ་ད་དེ་འདྲའི་གི་ཐོག་ནས་ད་བྱེད་ཀྱི་ཡོད་མ་རེད། ད་འདི་གི་ཞེ་པོ་ཅིག་གི་དྲང་པོ་དྲང་བཞག་བྱེད་ཡས་ཀྱི་ཐོག་ལ་ལམ་སྟོན་འདྲ་བོ་དེ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་གཅིག་བྱས། ད་དེ་ནས་ཚིག་ལ་མི་རྟོན་དོན་ལ་རྟོན་ཞེས་པ་ནི། གང་བཤད་པའི་ཆོས་དེ་ཡང་ཚིག་གི་སྡེབ་སྦྱོར་ལེགས་པོ་ཡོད་མེད་སོགས་ལ་མི་ལྟ་བར་དོན་ལ་ཡང་བལྟ་དགོས། ད་ཡང་ང་རང་ཚོ་སྐབས་རེ་ཡང་བཤད་བཞག་པའི་ཨ་ནི་ཆོས་སྐད་ཆ་ཅིག་ཡིན་པ་ཡིན་ན་ཡང་ཚིག་སྙན་ལོས་འདུག་ལྟ་ཡ་དང་། སྡེབ་སྦྱོར་ཡག་ལོས་འདུག་ལྟ་ཡ་དང་། དེ་འདྲའི་གི་སྙན་ངག་གི་བཅིངས་འདུག་མི་འདུག་ལྟ་ཡ་དང་། ཨམ་ཅོག་ལ་གོ་ཡོང་དུས་ཨ་ནི་ཅིག་བདེ་པོ་འདུག་མི་འདུག་ལྟ་ཡ་དང་། དེ་འདྲའི་གི་བསམ་བློ་གཏང་གི་ཡོད་མ་རེད། ཚིག་འདི་གིས་སྟོན་བཞག་པའི་དོན་དག་དེ་དངོས་ཡོད་གནས་ཚུལ་མཐུན་འདུག་མི་འདུག་དོན་དག་དེ་འཕྲལ་དང་ཕུགས་ལ་ཕན་ཐོགས་ག་རེ་འདུག་མི་འདུག་དོན་དག་དེ་བདེན་པ་རེད་འདུག་མི་འདུག་ད་གཙོ་བོ་ཨ་ནི་ཚིག་དོན་གཉིས་ཀྱི་ནང་གི་ཨ་ནི་ཅིག་གཙོ་བོ་རྗོད་བྱེད་ཚིག་གི་ཨ་ནི་འགྲོ་སྟངས་ལ་མ་བལྟ་བར་བརྗོད་བྱ་དོན་ལ་གཙོ་བོ་བལྟ་དགོས་རེད་གསུངས་རེད། ད་དེ་རེད་བ། འཛམ་གླིང་འདིའི་ནང་ལོགས་ལ་ཡ་ཤེས་ཡོན་འདྲ་མི་འདྲ་ཡོད་རེད། ལྷག་པར་དུ་སྙན་ངག་གི་རིགས་ནང་ལ་བརྗོད་བྱ་དཔེ་ཆོ་མི་སྐྱོ་ཞེ་པོ་དེ་འདྲའི་ཉོན་མོངས་དུག་གསུམ་འཕེལ་བའི་ཨ་ནི་བརྗོད་བྱ་ཡིན་པ་ལ་རྗོད་བྱེད་ཀྱི་ཚིག་སྙན་པོ་ཞེ་པོ་ཅིག་བརྒྱབ་ནས་ཨ་ནི་བསྟན་ཡོང་དུས་ད་མི་མང་པོ་མགོ་འཁོར་འགྲོ་གི་ཡོད་རེད། སྙན་ངག་གི་དེབ་མང་པོ་དེ་འདྲ་ལ་ཡང་མི་མགོ་སྐོར་ཐེབས་ནས་ཨ་ནི་སོ་སོའི་མི་ཚེ་འགྱུར་བ་ཕྱིན་བསྡད་པ་དེ་འདྲ་ཡོད་རེད། ཨ་ནི་གཅིག་འདོད་ཆགས་དང་འབྲེལ་བའི་སྙན་ངག་གི་དེབ་ཡོད་རེད། ཞེ་སྡང་དང་འབྲེལ་བའི་སྙན་ངག་གི་དེབ་ཡོད་རེད། དཔའ་བོ་དང་དེ་འདྲའི་གི་དཔའ་རྟུལ་དེ་ཚོ་གི་དེ་ནས་དཔེ་དེབ་ཆུང་ངུ་གཏམ་རྒྱུད་ཟེར་ཡ་དེ་འདྲ་ཡོད་རེད། ད་དེ་ཚོ་སྤྲད་དེ་དཔེ་དེ་ཁོ་རང་བརྗོད་བྱ་ག་ཡེ་ཀུ་ཅི་ཡོད་མ་རེད། ད་འཁོར་བ་འཁོར་ཡ་དང་ཆགས་སྡང་འཕེལ་ཡ་རྐྱང་རྐྱང་རེད་དེ། ཁོ་གཅིག་བྲིས་བཞག་དུས་ཙམ་པ་སྙན་པོ་ཞེ་པོ་ཡོད་ཙང་ཨ་ནི་དེ་འདྲའི་གི་དཔེ་དེབ་མང་པོ་པར་སྐྲུན་བྱེད་ཡ་དང་དེ་ནས་ལྟད་མོ་བཟོས་ནས་མི་མང་པོ་མགོ་སྐོར་ཐེབས་ནས་དེ་འགྲོ་ཡ་དེ་འདྲ་ཡོད་རེད་བ། ད་དེ་ནང་བཞིན་གྱི་ཅིག་གི་དེ་འདྲའི་སྐོར་གྱི་ད་རིགས་མང་པོ་ཡོད་ཡ་མ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། རྗོད་བྱེད་ཚིག་དེ་ལ་མ་ལྟ་བ་བྱས། བརྗོད་བྱ་ཡི་དོན་དེ་ཨ་ནི་རང་ལ་ཡ་འཕྲལ་ཕུགས་ཀུན་ཏུ་ཕན་ཐོགས་ཡོད་དང་མེད་དང་བདེན་པ་འདུག་མི་འདུག་འོ་ད་དོན་དེ་གི་དེ་ལྟ་དགོས་གལ་ཆེན་པོ་རེད། ད་དེ་ཡང་ཞེ་པོ་ཅིག་རེད་བ། ད་བསླབ་བྱ་དེ། ད་དེ་ནས་འདིའི་གཞུག་གུ་དེ་ལ། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཞེས་པ་ནི། ཚིག་གི་དོན་དེ་ཡང་ད། དྲང་དོན་ཟེར་ཡ་ལ་གཉིས་ཡོད་རེད། ཨ་ནི་གཅིག་གིས་ད་དབུ་མ་རང་རྒྱུད་པ་མན་ཆད་ཀྱིས་བཤད་བསྡད་ཡ་དེ་དྲང་དོན་གྱི་མདོ་ཟེར་དུས། མདོ་གང་དང་གང་གསུང་ངག་གང་དང་གང་སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བ་དེ་ལ་དྲང་དོན་ཟེར་གྱི་ཡོད་རེད། སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་དེ་ལ་ངེས་དོན་ཟེར་གྱི་ཡོད་རེད། ད་འདི་ཨ་ནི་གཙོ་བོ་རྗོད་བྱེད་ཚིག་གི་དྲང་ངེས་སྒང་ལ་འགྲོ་མཁན་འདྲ་བོ་ཅིག་ཡོད་རེད། ད་ཅིག་གི་དབུ་མ་ཐལ་འགྱུར་བ་ཡིན་ན་དྲང་དོན་ངེས་དོན་ཟེར་དུས་དོན་དག་ཁོ་རང་ཁོ་རང་གི་གནས་ལུགས་མཐར་ཐུག་མ་ཡིན་པ། ཆོས་ཅན་ཁོ་རང་ཁོ་རང་གི་གནས་ལུགས་མཐར་ཐུག་མ་ཡིན་པ། ཁོ་རང་གི་གནས་ལུགས་མཐར་ཐུག་དེ་ཁོ་རང་ལས་གཞན་ཞིག་བཞག་དགོས་ཡ་ཅིག་ཆགས་ཡིན་ན་ཨ་ནི་དྲང་དོན། ཆོས་ཅན་ཁོ་རང་གི་ངོས་ནས་ཨ་ནི་རང་གི་གནས་ལུགས་སུ་གནས་ནས་དེ་ལས་གཞན་པའི་གནས་ལུགས་ཅིག་མེད་པ་ཅིག་གི་གནས་ལུགས་མཐར་ཐུག་ཅིག་ཆགས་ཡོང་དུས་ངེས་པའི་དོན། གཏན་འཁེལ་བའི་དོན་ཟེར་བ་ད། མཐར་གཏུགས་ཡོང་དུས་འགྲོ་ས་འདི་མ་གཏོགས་མི་འདུག་ཟེར་ཅིག་གང་སླེབས་ཡོང་དུས་ངེས་པའི་དོན། མཐར་གཏུགས་པའི་དོན། ཐག་ཆོད་པའི་དོན། འོ་ད་དེ་རེད། དེ་ཡིན་པ་ཡིན་ཙང་དོན་ཀུན་རྫོབ་བདེན་པ་གང་ཡིན་པ་དེ་དྲང་དོན། ག་ཟེར་ན་ཀུན་རྫོབ་བདེན་པ་གང་ཡིན་པ་དེ་ཆོས་ཅན་རང་ཉིད་རང་གི་གནས་ལུགས་མཐར་ཐུག་ཆགས་ཀྱི་ཡོད་མ་རེད། དོན་དམ་བདེན་པ་གང་ཡིན་པ་དེ་ ཆོས་ཅན་ཀུན་རྫོབ་ཀྱི་གནས་ལུགས་དེ་དཔྱད་ཡོང་དུས་མཐའ་མ་དོན་དམ་བདེན་པ་དེ་རྙེད་ཀྱི་ཡོད། དེ་འདྲ་ཡིན་ཙང་དོན་དམ་བདེན་པ་དེ་ངེས་པའི་དོན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཐལ་འགྱུར་བའི་ལུགས་ཀྱི་དྲང་དོན་ངེས་དོན་དེ་ཧ་ལས་པའི་གི་ད་ཅིག་གནད་འགག་ཆེན་པོ་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་འོ་ད་འདུག་སེ་རེད། ད་ད་ལྟ་འདི་ལ་ཡ་འོ་ད་འདི་གསུང་གི་ཡོད་རེད། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཞེས་པ་ནི། ཚིག་གི་དོན་ཡང་དགོས་དབང་གིས་གཞན་དུ་གསུངས་པའི་དོན་ཙམ་ལ། གཞན་དུ་གསུངས་པའི་དོན། ད་གཞན་དུ་གསུངས་པ་དེ་དྲང་དོན་གྱི་མདོ་བྱས། གཞན་དུ་གསུངས་པའི་དོན་དེ་དྲང་དོན་གྱི་ཤེས་བྱ་དེ་བྱས། འོ་དེ་ཙམ་ལ་མི་ལྟ་བར། ངེས་དོན་གྱི་ཚིག་ལབ་པ་ཡིན་ན། ཨ་ནི་ངེས་དོན་གྱི་མདོ་དེ་ལ་གོ་རྒྱུ་བྱས། ཚིག་དེ་ལ་རྗོད་བྱེད་དེ་ལ་གོ་རྒྱུ་བྱས། ངེས་དོན་གྱི་དོན་ཟེར་དུས་རྗོད་བྱེད་དེ་ཡིས་བསྟན་པའི་བརྗོད་བྱ་ངེས་པའི་དོན་དོན་དམ་བདེན་པ་ལ་གོ་རྒྱུ་བྱས། འདུག་བྱས་ནས་ངེས་དོན་དངོས་པོའི་གནས་ལུགས་ཉིད་ལ་གཙོ་བོར་བལྟ་དགོས་ཞེས་པ་སྟེ། ད་འདི་ཐལ་འགྱུར་བའི་གི་འགྲེལ་བཤད་རྒྱག་སྟངས་ནང་བཞིན་བྱས་འགྲོ་འདུག་བ། དཔེར་ན་བཅོམ་ལྡན་འདས་ཀྱི་དགོངས་པ་མིན་ཡང་དགོས་པའི་དབང་གིས་བདེན་པར་ཡོད་པར་གསུངས་པ་ལྟ་བུ། ད་བཅོམ་ལྡན་འདས་ཀྱིས་ནི་མདོ་མང་པོ་ཅིག་གི་ནང་ལ་བདེན་པ་ཡོད་པ་འདྲ་པོ་ཅིག་གསུངས་ཡོད་རེད། དེ་མ་ཟད་པའི་མདོ་འགའ་ཞིག་གི་ནང་ལ་གང་ཟག་ཨ་ནི་པའི་བདག་ཡོད་པ་འདྲ་ཅིག་འོ་ད་དཔེར་ན་ཅིག་དགེ་སློང་དག་ཁུར་ཁུར་བ་པོ་ནི་གང་ཟག་གོ་ཟེར་ཡ་འདྲ་པོ་དེ་འདྲའི་གི་བདག་ཡོད་པར་གསུངས་པའི་མདོ་ཚིག་ཡོད་རེད། དེ་མ་ཟད་པའི་ཕ་དང་མ་ནི་བསད་བྱའོ་ཟེར་ཡ་འདྲ་པོ་དེ་འདྲའི་གི་མདོ་ཚིག་ཡང་ཡོད་རེད། ཡིན་ནའི་དེ་ཚོ་གྲས་དེ་སྒྲ་ཇི་བཞིན་པ་མ་རེད། དེའི་སྒང་ལ་ཡང་ཀུན་རྫོབ་བདེན་པ་བསྟན་བྱ་གཙོ་བོར་བྱས་པའི་མདོ་ཡི་བརྗོད་བྱ་ཀུན་རྫོབ་བདེན་པ་འདི་ཚོ་ད་གིན་ཞུས་པ་ནང་བཞིན་རང་རང་གི་གནས་ལུགས་མཐར་ཐུག་མ་ཡིན་ཙང་དེ་ཚོ་ཡན་ཆད་ནས་ཤེས་བྱ་ལ་ཡོད་ན་ཡང་དྲང་དོན་ཡིན་པ་རེད། དེ་ངེས་དོན་མ་རེད། དེ་འདྲ་ཡིན་པ་ཡིན་དུས། དཔེར་ན་བཅོམ་ལྡན་འདས་ཀྱི་དགོངས་པ་མིན་ཡང་དགོས་པའི་དབང་གིས་བདེན་པར་ཡོད་པར་གསུངས་པ་ལྟ་བུ། སྒྲ་ཇི་བཞིན་པ་ལ་རིགས་པས་གནོད་པ་ཡོད་པ་རྣམས་ནི་དགོངས་པ་གཞན་དུ་དྲང་དགོས་པར་ཤེས་ནས། བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་བདེན་མེད་ཕྲ་མོ་གསུངས་པ་དེ། སྒྲ་ཇི་བཞིན་པ་ལ་རིགས་པས་གནོད་པ་མི་ཕོད་པ་རྣམས་ནི་ངེས་པའི་དོན་དུ་ཡིད་ཆེས་བྱས་པ་ལྟ་བུའོ་གསུངས། འོ་ད་འདུག་བྱས་ནས་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཟེར་ཡ་དེ་འདི་བྱས། ད་དེ་ནས་རྟོན་པ་བཞི་པ་དེ་ལ། ཤོག་གུ་10པའི་ཐིག་ཕྲེང་དང་པོ་དེ་སླེབས་སོང་བ། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན། ད་འདི་ལ་ཡ། དཔེ་ཆ་ཁོ་རང་ནང་ལ་ཡ་འགྲེལ་བཤད་རྒྱག་སྟངས་ཅིག་ཕྱིན། འདི་སྒང་ལ་ང་རང་གིས་ཡང་ཅིག་བསམ་ཚུལ་ཅིག་ཞུས། དཔེ་ཆ་ཁོ་རང་ནང་ལ། ངེས་པའི་དོན་དེ་ཡང་ཟེར་དུས་ཙམ་པ་ད་ངེས་དོན་གྱི་གནས་ཚུལ་དེ་ཡང་། མིག་ལ་སོགས་པའི་དབང་པོའི་ཤེས་པ་དང་ཡིད་ཤེས་རྟོག་པ་ལ་ལབ་ཡོང་དུས་ད་ཤེས་པ་ལ་གཉིས་དབྱེ་བ་བྱས་ནས། མིག་སོགས་དབང་པོའི་ཤེས་པ་ཟེར་དེ་ཤེས་པ་གཅིག་ཡིད་ཤེས་རྟོག་པ་ཟེར་གཅིག་ཤེས་པ་གཅིག་ད་དབང་ཤེས་དང་ཡིད་ཤེས་རྟོག་པ་ཟེར་གྱི་ཤེས་པ་དེ་ཚོ་ཤེས་པ་རགས་པ་ཡིན་པ་རེད། ཤེས་པ་རགས་པ་མ་ཟད་པའི་ཨ་ལེ་ཨོ་རེད། ད་སྔགས་ཀྱི་སྐད་ཆ་མ་བཤད་ན། སྤྱིར་བཏང་མདོ་སྔགས་ཐུན་མོང་སྐད་ཆ་བཤད་ན་ཤེས་པ་འདི་ཚོ་གྲས་དེ། དཔེར་ན་ཅིག་གི་མིག་ལ་སོགས་པའི་དབང་པོའི་ཤེས་པ་ལབ་ན། རྐྱེན་གསུམ་ལ་བརྟེན་ནས་སྐྱེ་བསྡད་མཁན་གྱི་ཤེས་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་མིག་སོགས་དབང་པོའི་ཤེས་པ་འདི་ཚོ་གྲས་དེ་གི་ཆོས་ཅན་མངོན་གྱུར་བ་གི་རིགས་གཏན་འབེབས་བྱས་པ་མ་གཏོགས་ལྐོག་གྱུར་གྱི་ཤེས་བྱ་རིགས་གཏན་འབེབས་བྱེད་ཐུབ་ཀྱི་མ་རེད། དེ་བྱེད་ཐུབ་ཀྱི་མེད་ཙང་མིག་ལ་སོགས་པའི་དབང་པོའི་ཤེས་པ་འདི་ཚོ་གི་ཤེས་བྱ་ནང་ལ་ཀུན་རྫོབ་བདེན་པ་དང་དྲང་དོན་གཉིས་ཡོད་པའི་ནང་ནས་ཀུན་རྫོབ་ཀྱི་ཤེས་བྱ་དེ་ཚོ་གཏན་འབེབས་བྱེད་ཐུབ་ན་ཡང་། ཁ་ཚ་ཀུན་རྫོབ་ཀྱི་ཤེས་བྱ་དང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད་པའི་ནང་ནས། དྲང་དོན་ཀུན་རྫོབ་ཀྱི་ཤེས་བྱ་དེ་ཚོ་ཨ་ནི་ཤེས་ཐུབ་པ་དང་གཏན་འབེབས་བྱེད་ཐུབ་ན་ཡང་། ངེས་དོན་དོན་དམ་བདེན་པ་ཨ་ནི་གཅིག་གི་ད་བདག་མེད་པ་སྟོང་པ་ཉིད་ཀྱི་ཤེས་བྱ་དེ་ཚོ་གཏན་འབེབས་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ངེས་པའི་དོན་སྟོང་ཉིད་གཏན་ལ་འབེབས་པའི་སྐབས་སུ། མིག་ལ་སོགས་པའི་དབང་པོའི་ཤེས་པ་དེ་ཚོ་ལ་ཨ་ནི་ཅིག་རག་ལས་ཡ་དང་ལྟོས་ཡ་གང་ཡང་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་ལ་ཡིད་ཆེས་མ་བྱེད་ཟེར་གཅིག་བྱས། ད་ཡིད་ཀྱི་ཤེས་པས་ཀྱི་ཤེས་བྱ་ལྐོག་གྱུར་གཏན་འབེབས་བྱེད་ཐུབ་ཀྱི་ཡོད་རེད། ཡིད་ཀྱི་ཤེས་པས་ཀྱི་ཤེས་བྱ་ལྐོག་གྱུར་གཏན་འབེབས་བྱེད་ཐུབ་པ་མ་ཟད་པས་སྟོང་པ་ཉིད་འདྲ་པོ་ཅིག་ཡིན་ན་ཡང་ཡིད་ཀྱི་ཤེས་པས་ཀྱི་ཤེས་ཐུབ་ཡ་ཅིག་ཡོད་རེད། རེད། ཡིན་པ་ཡིན་ན་ཡང་སྟོང་པ་ཉིད་ཡིད་ཀྱི་ཤེས་པ་དེ་གིས་སྟོང་པ་ཉིད་ཤེས་ཐུབ་ཀྱི་ཡོད་རེད་དེ། ཡིད་ཤེས་དེ་ལ་གཉིས་ཡོད་རེད། ཡིད་ཤེས་རྟོག་པའི་རིགས། ཡིད་ཤེས་རྟོག་པའི་རིགས་དེ་ཚོ་གྲས་དེ་ཁོ་རྟོག་པ་ཡིན་པའི་ཆ་ནས་ཨ་ནི་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཆགས་རེད། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཆགས་ཚར་བའི་གཞུག་གུ་ལ་སྒྲ་སྤྱི་དང་དོན་སྤྱི་འདྲེས་ནས་ཡུལ་འཛིན་དགོས་རེད། དེ་འཛིན་ཚར་བའི་གཞུག་གུ་ལ་ཨ་ནི་གཅིག་གི་རང་གི་སྣང་ཡུལ་ལ་འཁྲུལ་བསྡད་དགོས་རེད། རྟོག་པ་དེ་ལ་སྣང་བའི་སྣང་བ་དོན་སྤྱི་དེ་དང་། རྟོག་པ་དེ་གི་འཇུག་ཡུལ་དུ་གྱུར་པའི་དོན་གཉིས་འདྲེས་ནས་ ཨ་ནི་ཅིག་སྣང་གི་ཡོད་པ་ཡིན་ཙང་། རྟོག་པ་ལ་སྣང་བའི་དོན་སྤྱི་དེ་དོན་དེ་མ་ཡིན་བཞིན་དུ་དོན་དེ་ཡིན་པ་ལྟ་བུར་སྣང་གོ། དེ་འདྲ་ཡིན་ཙང་རང་གི་སྣང་ཡུལ་ལ་འཁྲུལ་ཚར་རེད། ཡིད་བློ་རྟོག་པའི་རིགས་དེ་ཚོ་རྟོག་པ་ཡིན་པའི་ཆ་ནས་རང་གི་སྣང་ཡུལ་ལ་འཁྲུལ་ཚར་ཙང་། རྟོག་པའི་རིགས་གང་ཡིན་པ་དེ་གིས་ཨ་ནི་ཅིག་གིས་ད་ཤེས་བྱ་ག་འདྲ་ཅིག་རྟོགས་པ་ཡིན་ན་ཡང་། མངོན་སུམ་གྱིས་རྟོགས་པ་ནང་བཞིན་དོན་སྤྱི་དང་མ་འདྲེས་པ་གསལ་བར་སྣང་བའི་སྒོ་ནས་རྟོགས་ཐུབ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། སྟོང་པ་ཉིད་འདྲ་པོ་ཅིག་ཡིད་བློ་རྟོག་པས་ཤེས་ཐུབ་ཀྱི་ཡོད་རེད་དེ། ཤེས་སྟངས་དེ་དོན་སྤྱི་དང་འབྲེལ་ནས་སྣང་བའི་སྒོ་ནས་ཤེས་པ་མ་གཏོགས་དོན་སྤྱི་དང་མ་འབྲེལ་བའི་ཐོག་ནས་གསལ་བར་སྣང་བའི་སྒོ་ནས་ཤེས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ངེས་དོན་གཏན་ལ་འབེབས་པའི་སྐབས་ལ་ཡིད་བློ་རྟོག་པའི་གི་ངེས་དོན་སྟོང་པ་ཉིད་ཤེས་ད་ཤེས་ཀྱི་རེད་དེ། ཇི་ལྟ་བ་བཞིན་ཤེས་ཐུབ་ཀྱི་ཡོད་མ་རེད། ད་སྟོང་པ་ཉིད་ཇི་ལྟ་བ་བཞིན། ངེས་དོན་སྟོང་པ་ཉིད་ཇི་ལྟ་བ་བཞིན་ཤེས་ཐུབ་མཁན་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། ཨ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་བྱས་ནས། རྟོག་པ་དང་བྲལ་བའི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་འདི་འདྲ་ཅིག་ཨ་ནི་སྐྱེས་སོང་བ་ཡིན་ན། སྟོང་པ་ཉིད་ཤེས་པས་མ་ཟད་ཇི་ལྟ་བ་བཞིན་དུ་ཤེས་ཀྱི་ཡོད་རེད། སྟོང་པ་ཉིད་ལ་ཡ་ཨ་ནི་ཅིག་གི་དོན་སྤྱི་དང་མ་འབྲེལ་བ་གསལ་བར་སྣང་བའི་སྒོ་ནས་ཤེས་ཀྱི་ཡོད་རེད། དེ་མ་ཟད་པའི་གཉིས་སྣང་ནུབ་པའི་ཚུལ་གྱིས་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ངེས་དོན་གཏན་ལ་འབེབས་པ་དེ་མཐར་ཐུག་དེ་ངེས་དོན་གྱི་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་ཤེས་མཁན་གྱི་བློ་གཅིག་དགོས་ཀྱི་ཡོད་ཙང་། དེ་འདྲའི་གི་བློ་དེ་གི་ནང་ལ་མིག་ལ་སོགས་པའི་དབང་པོའི་ཤེས་པ་ཡོང་ཤེས་ཀྱི་མ་རེད་ལ། ཡིད་ཤེས་རྟོག་པ་ཡོང་ཤེས་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་དུས་མིག་ལ་སོགས་པའི་དབང་པོའི་ཤེས་པ་དང་ཡིད་ཤེས་རྟོག་པ་ལ། དེ་ལྟར་སྣང་བ་ཙམ་ཟེར་དུས་སྟོང་པ་ཉིད་སྣང་བ་ཙམ་ལ་ཡིད་ཆེས་མ་བྱས་པར། ཡུལ་གྱི་གནས་ལུགས་སྟོང་པ་ཉིད་དེ་མངོན་སུམ་དུ་གཟིགས་བསྡད་པའི་ཡིད་ཀྱི་ཤེས་པ་དེ་འདྲས་ཅིག་ལ་ཡ་ཨ་ནི་ཡིད་ཆེས་བྱེད་དགོས་རེད། འོ་ད་དེ་སོང་ནས་ཡིད་ཆེས་བྱེད་དགོས་པ་ཤེས། ད་འདི་ལ་ཡ་ཨ་ནི་རྒན་རྣམ་པ་ཚོ་གི་གསུང་རྒྱུན་དང་སོ་སོ་ལ་བློ་ལ་འཐད་པ་དེ། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་དུས་དང་པོ་འདི་དབྱེ་བ་ཕྱེ་དགོས་རེད། སྤྱིར་རྣམ་ཤེས་ཟེར་དེ་ནང་ལ་ཡེ་ཤེས་ག་ས་ཡེ་ཤེས་ཡོད་རེད། ག་ཟེར་ན་ཡེ་ཤེས་ཐམས་ཅད་རྣམ་ཤེས་རེད། ཡེ་ཤེས་ཐམས་ཅད་རྣམ་ཤེས་རེད་ཟེར་བ་རེད། ད་ཡེ་ཤེས་ངོ་བོར་གྱུར་པའི་གཙོ་སེམས་ཐམས་ཅད་རྣམ་ཤེས་རེད། ག་རེ་རེད་ལབ་ན་བློ་རིག་ནང་ལ་བློ་དང་རིག་པ་ཤེས་པ་གསུམ་དོན་གཅིག་ཨ་ནི་ཡིད་དང་ཨ་ནི་རྣམ་པར་ཤེས་པ། ཨ་ནི་གཅིག་གི་གཙོ་སེམས་གསུམ་དོན་གཅིག་ལབ་རེད་བ། དེ་ཟེར་འོང་དུས་ཡེ་ཤེས་ཡིན་མཁན་གྱི་གཙོ་སེམས་དེ་ཚོ་རྣམ་ཤེས་རེད། ད་རེད་དེ་ཡིན་ན་ཡང་ད་ལྟ་ག་རེ་ཟེར་དགོས་ས་ལབ་ན། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་དེ་རྣམ་ཤེས་དང་ཡེ་ཤེས་གཉིས་སུ་ཕྱེ་བའི་རྣམ་ཤེས་འདུག་ལབ། བྱས་ཙང་རྣམ་ཤེས་དང་ཡེ་ཤེས་གཉིས་སུ་ཕྱེ་བའི་རྣམ་ཤེས་ལབ་ཡ་འདི་ཨ་ནི་ག་འདྲ་ཅིག་ལ་ཡ་གོ་དགོས་རེད་ལབ་པ་ཡིན་ན། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་དབང་པོའི་ཤེས་པ་དང་ཡིད་བློ་རྟོག་པའི་རིགས་དེ་ཚོ་བྲལ་ཏེ་རྣམ་ཤེས་དང་ཡེ་ཤེས་གཉིས་སུ་ཕྱེ་བའི་ཨ་ནི་རྣམ་ཤེས་ལ་བཞག་རྣམ་ཤེས་དང་ཡེ་ཤེས་གཉིས་སུ་ཕྱེ་བའི་ཡེ་ཤེས་ཟེར་དུས་ཙམ་པ། ཡེ་ཤེས་ཞེས་པའི་དོན་འདི་ག་རེ་གོ་དགོས་རེད་ལབ་ན། རྣམ་པར་མི་རྟོག་པའི་ཡེ་ཤེས། རྣམ་པར་མི་རྟོག་པའི་ཡེ་ཤེས་ཟེར་ཡོང་དུས་རྣམ་རྟོག་གི་རྟོག་པ། རྣམ་རྟོག་ལ་སོགས་པའི་རྟོག་པ་དང་བྲལ་བསྡད་པའི་ཨ་ནི་ཡེ་ཤེས། དེ་མངོན་སུམ་དེ་ལ་རེད། མངོན་སུམ། འོ་ད་དེ་འདྲའི་གཅིག་ལ། དེ་ཡང་པའི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བློ་འདྲ་བོ་དེ་འདྲའི་གཅིག་ལ་ཡེ་ཤེས་ཟེར་དགོས་པ་རེད། ད་དུང་དེ་ཡང་པའི་མཐར་གཏུགས་པ་ཡིན་པ་ཡིན་ན། སྔགས་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཞེས་པའི་རྣམ་ཤེས་དེ་རགས་པ་གློ་བུར་བའི་ཤེས་པ། ད་སྔགས་བླ་མེད་ནང་བཞིན་བྱས་ན། ཨ་ནི་ཡེ་ཤེས་དེ་ཨ་ནི་རགས་པ་གློ་བུར་བའི་ཤེས་པ་ཐམས་ཅད་བཀག་པའི་རྗེས་སུ་ཕྲ་བ་གཉུག་མའི་བློ་ཅིག་སྐྱེ་ཡོང་ཡ། འོ་དེ་འདྲས་ཀྱི་པའི་ཡེ་ཤེས་དེ་ད་དངོས་གནས་དྲང་གནས་སྟོང་པ་ཉིད་མཐར་ཐུག་ད་གཏན་འབེབས་བྱེད་མཁན་གྱི་བློ་མཐར་ཐུག་པ་དེ་ཡེ་ཤེས་དེ་ཡིན་པ་རེད་བ། དེ་འདྲ་ཡིན་ཙང་ཐ་མ་ཐ་མ་གང་ལྟར་ཤེས་བྱ་གི་གནས་ལུགས་མཐར་ཐུག་སྟོང་པ་ཉིད་དེ་ཇི་མ་ཇི་བཞིན་ཤེས་པའི་བློ་མཐར་ཐུག་པ་དེ། འོ་ད་རགས་པ་གློ་བུར་བའི་རྣམ་ཤེས་འགགས་པའི་རྗེས་ཀྱི་ཨ་ནི་ཅིག་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ད་ཡེ་ཤེས་དེ་འདྲ་ཅིག་ཆགས་དགོས་པ་རེད། ད་འདི་བླ་མེད་དང་འབྲེལ་ནས་འདུག་སེ་ཞུས། ད་འདུག་སེ་བྱས་ནས་གང་ལྟར་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་ཡ་དེ་ཟབ་པོ་ཞེ་པོ་ཞིག་རེད་ཤག་མདོ་སྔགས་གཉིས་ཀའི་གི་བཤད་པ་ཡོད་བསྡད་པ་ཅིག་དེ་འདྲ་མཐོང་བསྡད་ཀྱི་འདུག་བ། འོ་ད་འདུག་སེ་བྱས། ད་འདི་བར་དུ་འགྲིག་པ་བྱས། གཉིས་ནས་ཚིག་གི་གོ་བ་དེ་ལ་ཕྱིན་ན་ཡེ་ཤེས་ཟེར་དུས་ཡེ་གདོད་མ་ནས། ཨ་ནི་ཡེ་གདོད་མ་ནས་ཡོད་པའི་ཤེས་པ་ཟེར་མཁན་འདྲ་ཅིག་གོ་དགོས་ཡོད་རེད་བ། ཡེ་ཤེས། ཡེ་ཟེར་དུས་ཙམ་པ་ཡེ་གདོད་མ་ནས་དང་པོ་ནས་ཡོད་བསྡད་པའི་ཤེས་པ། ད་དང་པོ་ནས་ཡོད་པའི་ཤེས་པ་དེ་སེམས་ཀྱི་རང་བཞིན་འོད་གསལ་ཟེར་གྱི་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སེམས་ཀྱི་རང་བཞིན་འོད་གསལ་ཁོ་རང་གི་རང་སྟེང་གི་ཆོས་ཉིད་མངོན་སུམ་དུ་གཟིགས་པ་དེའི་ཚེ་གཉིས་སྣང་ནུབ་པའི་ཚུལ་གྱིས་གཟིགས་པ་ཅིག་བྱ་དགོས། དེ་འདྲ་ཡིན་པ་ཡིན་ཙང་སྟོང་པ་ཉིད་ངེས་དོན་སྟོང་པ་ཉིད་གཏན་ལ་འབེབས་པའི་བློ་མཐར་ཐུག་དེ། ཨ་ནི་གཅིག་གི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རང་སྟེང་གི་ཆོས་ཉིད་གཉིས་སྣང་ནུབ་པའི་ཚུལ་གྱིས་གཟིགས་ཡོང་དུས། ཨ་ནི་ཡེ་ཤེས་ཆགས་ནས་དེ་འདྲའི་ཡེ་ཤེས་དེ་ལ་ཡིད་རྟོན་བྱེད་དགོས་རེད། འོ་ད་འདུག་གཟིགས་ཡོང་དུས་དཔེ་མ་སྲིད་ཀྱི་གོ་རྒྱུ་ཆེན་པོ་ཅིག་འདུག་བ། འོ་ད་དེ་ཡིན་པ་རེད། ཅེས་བྱེད་དགོས་ཞེས་པའོ། ད་འདི་བར་དུ་འགྲིག་ད་འདི་མན་ཆད་ཅིག་ཞུས་ན། ད་གང་ལ་དཔྱོད་པའི་ཡུལ་གཞལ་བྱའི་གནས་གསུམ། ད་འདི་ཤེས་དགོས་རེད། ནང་པའི་ཚན་རིག་གི་ནང་ལ་ཡ་ཤེས་བྱ་དེ་ཤེས་བྱ་དང་གཞལ་བྱ་དེ་ཚོ་དོན་གཅིག་བཞག་ནས་ཤེས་བྱའམ་གཞལ་བྱ་དེ་ལ་ཡ་རིགས་གསུམ་བཤད་པ་རེད། དེང་རབས་ཚན་རིག་གིས་ད་གཞལ་བྱ་ཤིན་ལྐོག་ཟེར་མཁན་ཅིག་ད་ཤེས་ཀྱི་མ་རེད་དེ། ཡིན་ན་ཡང་ནང་པའི་ཚན་རིག་གི་རིག་པའི་ཐོག་ནས་མར་ག་ལེ་ག་ལེ་འགྲེལ་བཤད་བརྒྱབ་པ་ཡིན་ན། དེང་རབས་ཚན་རིག་གིས་ཕལ་ཆེར་དེ་བཞག་དགོས་ཡ་ཅིག་ཡང་ཆགས་འགྲོ་གི་རེད། ད་ཡིན་པ་ཡིན་དུས་ད་གང་ལྟར་གཞལ་བྱ་གནས་གསུམ་བཤད། ད་གཞལ་བྱ་གནས་གསུམ་དེ་ལ་གང་ལ་དཔྱོད་པའི་ཡུལ་ལ་གཞལ་བྱའི་གནས་གསུམ་དུ་ངེས་ཤིང་། དེ་གསུམ་ནི་གཞལ་བྱ་འཇལ་བྱེད་ཀྱི་བློས་དོན་དེ་རྟོགས་པ་ན། རྟགས་དང་ངག་ཚད་མ་ལ་བརྟེན་དགོས་མི་དགོས་ཀྱི་སྒོ་ནས་འཆད། ད་དང་པོ་ཉིད་ལ་ཡ། དེ་འོ་རེད་འཆད་བྱས། ད་དེ་ནང་ལ། དེ་ཡང་མིག་ཤེས་ཀྱིས་གཟུགས་མཐོང་བ་ལྟ་བུ་མངོན་སུམ་གྱིས་མྱོང་བའི་རིགས་གཅིག་ད་མངོན་སུམ་གྱིས་མཐོང་ཐུབ་ཡག་གི་རིགས་གཅིག་ཡོད་རེད་བ། ད་མངོན་སུམ་གྱིས་མཐོང་ཐུབ་ཡག་རིགས་གཅིག་དེ་ཚོ་གྲས་དེ་ལ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད་པས། ད་གཞལ་བྱ་མངོན་གྱུར་ཟེར་གྱི་ཡོད་མ་རེད། ནམ་རྒྱུན་ང་ཚོས་ལྐོག་གྱུར་མངོན་གྱུར་གྱི་མཚན་ཉིད་སྐད་ཆ་བཤད་ཡོང་དུས། དོན་དེ་བློ་ལ་སྣང་མ་རེད། རང་གི་རྟེན་དུ་གྱུར་པའི་རྟགས་དང་བཀོད་པ་ལ་བརྟེན་ནས་མ་རེད། རང་ཉིད་ཐོག་མར་རྟོགས་པ་ལ་ངེས་པར་རྟགས་ལ་བརྟེན་ནས་རྟོགས་མི་དགོས་པའི་ཨ་ནི་ཇི་ལྟར་རིགས་འདི། རང་ཉིད་ཐོག་མར་རྟོགས་པ་ལ་ངེས་པར་རྟགས་ལ་བརྟེན་ནས་རྟོགས་དགོས་པ་དེ་ལྐོག་གྱུར། རང་ཉིད་ཐོག་མར་རྟོགས་པ་ལ་ངེས་པར་རྟགས་ལ་བརྟེན་ནས་རྟོགས་མི་དགོས་པ་དེ་ཨ་ནི་གཅིག་གི་མངོན་གྱུར་ཟེར། དེ་འདྲ་ཡིན་པ་ཡིན་ཙང་། མིག་དང་མིག་གི་ཤེས་པ་རྣ་བའི་ཤེས་པ་ལ་སོགས་པ་དབང་ཤེས་རྣམས་ཀྱིས་ཐད་ཀར་ཤེས་ཐུབ་ཡས་ཀྱི་ཤེས་བྱ་དེ་ཚོ་གྲས་དེ་རང་ཉིད་ཐོག་མར་རྟོགས་པ་ལ་རྟགས་ལ་ལྟོས་མི་དགོས་པ་མངོན་སུམ་དུ་རིག་པར་བྱ་བ་ཡིན་ཙང་ཨ་ནི་མངོན་གྱུར་བྱས་ནས་དེ་རེད། ཡང་དངོས་སུ་མྱོང་བས་མ་གྲུབ་ན་ཡང་ཟེར་ཏེ་མྱོང་བ་དེ་མངོན་སུམ་ལ་སྦྱར། དངོས་སུ་མྱོང་བས་མ་གྲུབ་ན་ཡང་མངོན་སུམ་གྱིས་མ་གྲུབ་ན་ཡང་དུ་བ་མཐོང་བའི་རྟགས་ཀྱིས་ལ་ཕར་རྒྱབ་ཏུ་མེ་ཡོད་པར་རྟོགས་པ་ལྟ་བུའི། འདི་དཔེ་ལ་བཀོད་རེད་བ། ལྟ་བུའི་དངོས་རྟོགས་རྗེས་དཔག་གིས་གྲུབ་པའི་རིགས་ཤིག་ཟེར། འདི་ལ་འདི་རིགས་ཤིག་ལབ་ཡ་དེ་ཨ་ནི་ཅུང་ཟད་ལྐོག་གྱུར་ཟེར་གྱི་ཡོད་རེད། ནང་པའི་ཚན་རིག་གི་ངོས་ནས་ཅུང་ཟད་ལྐོག་གྱུར། ད་དོན་དག་མདོར་བསྡུས་ན། དང་པོ་ཉིད་ལ་མངོན་གྱུར་དེ་ད་གིན་ཞུས་སོང་ང་། རང་ཉིད་ཐོག་མར་རྟོགས་པ་ལ་ངེས་པར་རྟགས་ལ་བརྟེན་ནས་རྟོགས་མི་དགོས་པར་མངོན་སུམ་དུ་རྟོགས་པར་བྱ་བ་དེ་མངོན་གྱུར་གྱི་མཚན་ཉིད། ད་དབང་ཤེས་ལྔ་ཡིས་གཏན་ལ་འབེབས་བྱེད་ཀྱི་ཨ་ནི་ཡུལ་ལྔ་ལ་སོགས་པ་དེ་ཚོ་གྲས་དེ་བཞག་ད་དེ་ནས་ལྐོག་གྱུར་གྱི་མཚན་ཉིད་དེ་རང་ཉིད་ཐོག་མར་རྟོགས་པའི་ཚེ་ངེས་པར་རྟགས་ལ་བརྟེན་ནས་རྟོགས་པར་བྱ་བ་དེ་ལྐོག་གྱུར་གྱི་མཚན་ཉིད་བྱས། དེ་ལ་ནང་གསེས་ཀྱི་གཉིས་བཞག་དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་རྟོགས། ལྐོག་གྱུར་གང་ཞིག་དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་རྟོགས་པར་བྱ་ཡ་དེ་ཨ་ནི་ཅུང་ཟད་ལྐོག་གྱུར། དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་རྟོགས་པར་བྱ་བ་མ་ཡིན་པར་ལུང་ལ་བརྟེན་ནས་རྟོགས་པར་བྱ་བ་དེ་ཨ་ནི་ཤིན་ཏུ་ལྐོག་གྱུར་བྱས་ནས་གཉིས་བྱས། དེ་བྱས་ཡོང་དུས་ད་ལྟ་དེ་ཅུང་ཟད་ལྐོག་གྱུར་དུ་བཤད་པ་རེད། དངོས་རྟོགས་རྗེས་དཔག་གིས་གྲུབ་པའི་རིགས་ལ་སོང་བ། དཔེར་ན་དཔེ་ཅིག་བཞག་ཡིན་ན་སྒྲ་མི་རྟག་པ་ལབ་པ་ཡིན་ན་ཨ་ནི་ག་ས་དེ་ཡིན་པ་རེད། ཅུང་ཟད་ལྐོག་གྱུར། སྒྲ་མི་རྟག་པ་རྟོགས་པ་ལ་ངེས་པར་རྟགས་ལ་བརྟེན་ནས་རྟོགས་དགོས། རྟགས་དེ་བཀོད་ཡོང་དུས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ནས་བཀོད་ཡོང་དུས་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་རྟོགས་དགོས་ཡ་གཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་རྟགས་མང་པོ་ཡོད་རེད་བ། གང་ལྟར་གཞལ་བྱ་དེ་དང་དེ་དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་རྟོགས་དགོས་ཡ་ཅིག་ཡིན་ན་དེ་ལ་ཡ་ཨ་ནི་ཅུང་ཟད་ལྐོག་གྱུར་བྱས། ཡང་གནས་སྐབས་དེར་མངོན་སུམ་གྱི་མྱོང་བ་དང་དངོས་རྟོགས་རྗེས་དཔག་གང་གིས་ཀྱང་ངེས་མི་ནུས་ཀྱང་། ངེས་ཟེར་དེ་ཤེས་པ་རྟོགས་པ། ངེས་མི་ནུས་ཀྱང་། སྐྱེས་བུའི་ངག་ཚད་མ་ལ་བརྟེན་པའི་ཡིད་ཆེས་རྗེས་དཔག་གིས་གྲུབ་པའི་ཡུལ་ཟེར་ཡ་དེ་ད་ཤིན་ལྐོག་རེད། ད་ཤིན་ལྐོག་ཟེར་ཡ་དེ་ཡིད་ཆེས་རྗེས་དཔག་ལ་བརྟེན་ནས་རྟོགས་པར་བྱ་བ། རེད་བ། ལྐོག་གྱུར་ཡིན་པ་གང་ཞིག་ལ་ཡིད་ཆེས་རྗེས་དཔག་ལ་བརྟེན་ནས་རྟོགས་པར་བྱ་བ་དེ་ཤིན་ལྐོག་གསུམ་ཡོད་ཟེར། འོ་ད་གསུམ་ཡོད་ཅིང་དེའི་དང་པོ་ལ་ཟེར་དུས་ད་གིན་དེ་རེད། མཐོང་བ་མངོན་གྱུར་དང་གཉིས་པ་ལ་ཅུང་ཟད་ལྐོག་གྱུར་དང་གསུམ་པ་ལ་ཤིན་ཏུ་ལྐོག་གྱུར་ཅེས་བྱ་ལ། ལུང་ལ་བརྟེན་ནས་སྒྲུབ་དགོས་པ་དེ་ནི་འཇིག་རྟེན་ཡོངས་གྲགས་ཀྱི་དབང་དུ་བྱས་ན་ཡང་། རང་གི་ཕ་མའི་ངག་ལ་བརྟེན་ནས་རང་གི་སྐྱེས་ཚེས་གང་ཡིན་ངེས་ནུས་པ། ད་འདི་དཔེ་མཚོན་རེད་བ། དཔེར་ན་ང་རང་ཚོ་སོ་སོ་སོ་གི་སྐྱེས་ཚེས་དང་ སོ་སོ་སོ་ག་དུས་སྐྱེས་ཡིན་མིན་གྱི་ཚད་དེ་སོ་སོ་སྐྱེས་དུས་ནི་སོ་སོ་ཤེས་ཀྱི་ཡོད་མ་རེད། ད་གཞུག་མ་སོ་སོ་གིས་ང་དེ་དུས་དེ་དུས་སྐྱེས་ཡིན་ལབ་ཀྱི་རེད་དེ། དེ་ལབ་ཡ་ཐག་གཅོད་བྱེད་ཡ་དེ་རང་གི་ཕ་མ་ལ་སོགས་པ་དེ་དག་གིས་ཨ་ནི་ཁྱེད་རང་ཚེས་གྲངས་འདི་འདྲ་ཅིག་ལ་སྐྱེས་རེད་ད། ཕ་མ་དེ་ཡང་སྐྱག་རྫུན་མ་བཤད་མཁན་དྲང་པོ་དྲང་བཞག་འདི་འདྲ་ཅིག་གིས་ད་ངག་ཚད་མ་ལ་བརྟེན་ནས་ཨ་ནི་རང་གི་སྐྱེས་ཚེས་དཔོག་དགོས་རེད་བ། འོ་ད་དེ་དཔེ་ལ་བཀོད། འོ་འདུག་སེ་བྱས་ནས་ཨ་ནི། དེ་འདྲ་དང་གཅིག་ད་དཔེ་གཞན་ཡང་། དཔེར་ན་ང་ཚོ་ལོ་རྒྱུས་ནང་ལ་ཡང་སྔ་མ་གཅིག་གཅིག་བྱུང་རེད། གཉིས་གཉིས་བྱུང་རེད་ཟེར་ད་ལོ་རྒྱུས་ཞེ་པོ་བཤད་ཡོད་རེད་བ། ད་ལོ་རྒྱུས་ནང་ལ་དྲང་བདེན་ཡིན་མཁན་གྱི་ལོ་རྒྱུས་མང་པོ་ཡོད་རེད་བ། རེད་དེ། ང་ཚོ་སུ་གཅིག་གིས་སྔོན་མ་ལོ་རྒྱུས་དེ་དང་དེ་དྲང་བདེན་ཡིན་མཁན་གྱི་གནས་ཚུལ་དེ་དང་དེ་ང་ཚོ་མངོན་སུམ་གྱིས་མཐོང་མེད་པ། ད་འདི་ཚང་མ་ཨ་ནི་བའི་ལོ་རྒྱུས་སྨྲ་བ་ཚད་དང་ལྡན་པ་མ་ནོར་བ་ཡང་དག་པ། དྲང་པོ་དྲང་བཞག་ཨ་ནི་ལོ་རྒྱུས་བཤད་མཁན་ཅིག་གི་ངག་ལ་བརྟེན་ནས་ཡིད་ཆེས་བྱེད་དགོས་རེད་བ། དེ་ཡིན་དུས་དེ། འདས་པའི་བྱུང་བ་མང་པོ་ལོ་རྒྱུས་ལ་བརྟེན་ནས་ཤེས་དགོས་པ་ལྟར། གནས་སྐབས་དམིགས་བསལ་བ་འགའ་ཞིག་ལ་སྟོན་པ་བཅོམ་ལྡན་འདས་ཀྱི་ལུང་ཚད་མར་བཟུང་སྟེ་སྒྲུབ་དགོས་པའང་ཡོད་ཅེས། ད་འདི་ག་འདྲ་རེད་ཟེར་ན། སྐབས་དེ་དག་ཏུ་ལུང་ཚད་མར་འཛིན་པའི་ཚུལ་ཡང་དཔེར་ན། སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་ཟེར་ད། ཡིན་རྒྱུ་དབུ་མ་རིན་ཆེན་ཕྲེང་བའི་ཚིག་རེད། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་འདས། བཟོད་པས་སྡང་སྟེ་བརྩོན་པས་འཇིག་ཟེར་དེ་དབུ་མ་རིན་ཆེན་ཕྲེང་བའི་ཚིག་རེད། རེད་དེ་འདི་ཁུངས་གཏུགས་ས་བཅོམ་ལྡན་འདས་ཀྱི་མདོ་ལུང་ཅིག་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་ནམ་རྒྱུན་ནང་པ་ཡོངས་ཀྱིས་སྦྱིན་པ་བཏང་བ་ལ་བརྟེན་ན་རྒྱུ་སྦྱིན་པ་བཏང་སོང་ན་འབྲས་བུ་ལོངས་སྤྱོད་ཡོང་གི་རེད་གསུངས་རེད་བ། ད་རྒྱུ་སྦྱིན་པ་བཏང་ཡིན་ན་འབྲས་བུ་ལོངས་སྤྱོད་འབྱུང་གི་ཡོད་པ་དེ་མངོན་སུམ་ཚད་མས་ཀྱིས་ལམ་སང་རྟོགས་ཐུབ་ཡ་ཡོད་མ་རེད། ད་དེ་དངོས་སྟོབས་ཀྱི་རྟགས་ཡང་དག་དེ་འདྲས་སྒྲ་ཆོས་མི་རྟག་སྟེ་བྱས་པའི་ཕྱིར་ལབ་པ་ནང་བཞིན་གྱི་དངོས་སྟོབས་ཀྱི་རྟགས་དེ་འདྲས་བཀོད་ས་ཡོད་མ་རེད། ད་སྦྱིན་པ་བཏང་བ་བརྟེན་ནས་ལོངས་སྤྱོད་ཡོང་གི་ཡོད་པ་དེ་ག་འདྲས་ཤེས་དགོས་རེད་ཟེར་ན། བཅོམ་ལྡན་འདས་ཀྱི་གསུང་ཚད་མ་ལ་བརྟེན་ནས་ཤེས་རྒྱུ་དང་། དེའི་སྔ་རོལ་ལ་བཅོམ་ལྡན་འདས་སྐྱག་རྫུན་མི་བཤད་པ་བདེན་པ་ཨ་ནི་ཡིན་པ། དེའི་དཔེ་དེ་ལ་ཡང་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པའི་ཚུལ་ལ་ཨ་ནི་ག་ཟེར་རེད། མི་བསླུ་བ་ཡིན་པ་བཞིན་ནོ། ད་དེ་འདྲའི་གི་རྟགས་ཅིག་དཔེར་ན་ང་ཚོ་མི་རྟག་པ་སྒྲུབ་ཡོང་དུས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དཔེར་ན་མར་མེ་སྐད་ཅིག་ཐ་མ་བཞིན་ཟེར་དུས་དཔེ་གཅིག་གི་སྟེང་ནས་ཨ་ནི་ཕར་སྒྲུབ་ཀྱི་ཡོང་གི་རེད། དེ་ནང་བཞིན་དང་པོ་དེ་སྟོན་པ་བཅོམ་ལྡན་འདས་དེ་ཚད་མའི་སྐྱེས་བུ་ཡིན་པ་དེ་ཨ་ནི་གཅིག་གི་བདེན་བཞི་གསུངས་པའི་ཆ་ནས་ཚད་མའི་སྐྱེས་བུ་ཡིན་པ་དེ་བློ་ལ་ངེས། དེའི་རྗེས་སུ་ཨ་ནི་བཅོམ་ལྡན་འདས་ཀྱིས་སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་ཡོང་གི་རེད་ཟེར་དེ་ཡང་ཚད་མ་རེད། ཡང་དག་པ་རེད། བདེན་པ་རེད། དྲང་བདེན་རེད་བྱས་ནས་འོ་ད་འདུག་སེ་མར་སྒྲུབ་ཡ་ཅིག་གསུངས་ཡིན་པ་རེད། རེད་བ། དཔེར་ན་སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་སྟེ། ལུང་ལས་དེ་ལྟར་གསུངས་པའི་ཕྱིར་ཞེས་པ་ལྟ་བུ་ལུང་རང་ཉིད་སྒྲུབ་བྱེད་དུ་བཀོད་པའི་དོན་མ་ཡིན་གྱི། ལུང་གི་དོན་ལ་མངོན་སུམ་དང་རིགས་པས་མི་གནོད་པ་དང་། ལུང་ཚིག་ལ་དངོས་ཤུགས་དང་སྔ་ཕྱི་འགལ་བ་མེད་པ་དང་། གསུང་བ་པོ་ལ་ཡང་དགོས་པ་དམིགས་བསལ་གཞན་མེད་པ་སོགས་ཆ་རྐྱེན་མང་པོ་ཞིག་ཚང་དགོས་པའི་གནད་དེ་ཤེས་པ་གལ་ཆེ། ད་འདིའི་སྐོར་རྒྱས་པ་དེ་འོག་ལ་ཡོད། ད་གཞལ་བྱ་གསུམ་གྱི་རྣམ་གཞག་འོག་ལ་ཡོད་ར། དེ་དུས་ཐོན་གྱི་རེད། ད་ད་ལྟ་ཞུ་མི་དགོས་པ་བྱས། ཤེས་པ་གལ་ཆེ་ཞིང་རྒྱས་པར་འོག་ཏུ་འཆད། གོང་དུ་སྨོས་པའི་ཚད་མའི་བརྒྱུད་ལམ་གསུམ་ལས། ད་ཚད་མའི་བརྒྱུད་ལམ་གསུམ་ཟེར་ཡ་དེ་མངོན་སུམ་ཚད་མ་བྱས། ཨ་ནི་རྗེས་དཔག་ཚད་མ། ཨ་ནི་ལུང་ཚད་མ་ཟེར། ཚད་མའི་བརྒྱུད་ལམ་གསུམ་ལས། ཡང་ན་འདི་རེད་བ། ད་དངོས་སྟོབས་རྗེས་དཔག་ཚད་མ། ཨ་ནི་ཡིད་ཆེས་རྗེས་དཔག་ཚད་མ། འོ་ད་འདུག་སེ་བྱས་ནས། ཚད་མ་གསུམ། ཚད་མའི་བརྒྱུད་ལམ་གསུམ་ལས་ངག་ཚད་མ་ལ་བརྟེན་པའི་རྗེས་དཔག་ལས་དངོས་སྟོབས་ཀྱི་རྒྱུ་མཚན་ལ་བརྟེན་པའི་རྗེས་དཔག་གཙོ་ཆེ་ལ། ཡང་དེ་ལྟ་བུའི་རིགས་པ་ལ་བརྟེན་པའི་དངོས་སྟོབས་ཀྱི་རྗེས་དཔག་ལས་ཀྱང་མངོན་སུམ་གྱིས་མྱོང་བའི་ཚད་མ་དེ་གཙོ་ཆེ། ད་ཚད་མ་གསུམ་གཙོ་ཆེ་ཆུང་དེ་བཤད་པ་རེད། ད་འདི་དངོས་གནས་ཚན་རིག་དང་མཐུན་པ། དེང་རབས་ཀྱི་ཚན་རིག་དང་མཐུན་པའི་སྐད་ཆ་རེད་དོ། གང་ལྟར་མཐར་གཏུགས་ཡོང་དུས་མངོན་སུམ་ཚད་མ་གཅིག་གི་ཐོག་གཏུགས་དགོས་ཡ་གཅིག་ཡོང་གི་འདུག་བ། གཙོ་ཆེའོ། འདི་བར་དུ་འགྲིག་པ་བྱས། དེ་ཡན་ཆད་ཀྱི་སྡེ་ཚན་རྟོན་གཞིའི་རྣམ་གཞག་ཟེར་ཡ་དེ་ད་མདོར་བསྡུས་ཅིག་ཞུས། ད་རྒྱས་པ་དེ་ད་འོག་ལ་ཡོང་གི་རེད། ད་དེ་ནས་མར་རིགས་པ་བཞིའི་སྒོ་ནས་དཔྱོད་ཚུལ། དཔྱོད་པའི་ཚུལ་ལ་བྱང་སེམས་ཀྱི་སྡེ་སྣོད་དུ་རིགས་པ་བཞི་གསུངས་པ་དེ་ཡིན་ལ། དེ་ཡང་ཡུལ་དངོས་པོའི་གནས་ཚུལ་ལ་ཇི་ལྟར་ཡོད་པ་དེའི་སྟེང་ནས་ཨ་ནི་ཆོས་རང་རང་གི་རང་བཞིན་གང་ཡིན་པ་རྩད་གཅོད་བྱེད་ཡ་དེ་གཅིག། རང་བཞིན་དེའི་སྟེང་ནས་བྱ་བ་གང་དང་གང་བྱེད་ཀྱི་ཡོད་པ་རྩད་གཅོད་བྱེད་ཡ་དང་གཉིས། དེ་ལ་བརྟེན་ནས་གཅིག་ལ་གཅིག་ཇི་ལྟར་ལྟོས་ནས་ཡོད་པའི་ལྟོས་གྲུབ་ཨ་ནི་གཅིག་གི་ད་དང་གསུམ། དེ་ལྟར་ལྟོས་པའི་རྒྱུ་མཚན་གང་ཡིན་ཟེར་གྱི་ད་རྒྱུ་མཚན་འདི་ཕར་ཨ་ནི་ཤེས་པ་རྒྱུ་མཚན་རིག་པ་ཟེར་བྱས་ནས་བཅས་རིགས་པ་བཞིར་འཇོག་གོ། ད་འདི་ནང་ལ་ཡང་དང་པོ། ཆོས་རང་རང་གི་རང་བཞིན་གང་ཡིན་དཔྱོད་པའི་རིགས་པ་དེ་ཆོས་ཉིད་ཀྱི་རིགས་པ་བྱས། རང་བཞིན་དེའི་སྟེང་ནས་བྱ་བ་གང་དང་གང་བྱས་པ་ཞེས་པའི་བྱ་བ་གང་དང་གང་བྱེད་དཔྱོད་པའི་རིགས་པ་དེ་ཨ་ནི་ཅིག་བྱ་བ་བྱེད་པའི་རིགས་པ་བྱས། དེ་ལ་བརྟེན་ནས་གཅིག་ལ་གཅིག་ཇི་ལྟར་ལྟོས་ནས་ཡོད་པ་ཞེས་པའི་ལྟོས་གྲུབ་ཀྱི་རིགས་པ་བྱས། དེ་ལྟར་ལྟོས་པའི་རྒྱུ་མཚན་ཟེར་ཡ་དེ་འཐེབ་གྲུབ་ཀྱི་རིགས་པ་འདུག་བྱས་ནས་བཞིར་འཇོག་གོ་བྱས། ད་འདི་ལ་རེ་རེ་ནས་མར་ཞུས་ཡོང་དུས། ད་དང་པོ། ད་ད་རིང་ང་ཚོ་དེ་ཆོས་ཉིད་ཀྱི་རིགས་པ་བར་དུ་ཞུས་ན། དང་པོ་ཆོས་ཉིད་ཀྱི་རིགས་པ་ནི་དཔེར་ན་མེ་ཚ་བ་ཡིན་པ་དང་ཆུ་གཤེར་བ་ཡིན་པ་ལྟ་བུ་ཆོས་རྣམས་ལ་ཆོས་ཉིད་ཀྱིས་གནས་པའི་རང་བཞིན་དེ་ལ་བྱ། དེ་ཟེར་དུས་སྐབས་འདིར་ཆོས་ཉིད་ཆོས་ཉིད་ཟེར་ཡ་དེ་ཨ་ནི། ཆོས་ཉིད་ཞེས་པའི་ཆོས་ཉིད་དེ། སྟོང་པ་ཉིད་ཟེར་ཡ་གི་གཅིག་པོ་གཅིག་ལ་གོ་གི་ཡོད་མ་རེད། སྤྱིར་བཏང་ད་ལྟ་ཆོས་ཉིད་ཟེར་ཡ་དེ་བཅོས་མ་མ་ཡིན་པའི་དོན་གཅིག་ལ་ད་ཆོས་ཉིད་ཟེར་ཡ་ཅིག་རྒྱུ་རྐྱེན་གཞན་ཞིག་གིས་གསར་དུ་བཅོས་པའི་བཅོས་ནས་ཨ་ནི་ཅིག་ད་བྱེད་དགོས་ཡ་དེ་འདྲས་མ་ཡིན་པ། སྤྱིར་བཏང་ནི་ད་འབྲས་བུ་ག་འདྲས་ཡིན་ན་རྒྱུ་རྐྱེན་ལ་ལྟོས་དགོས་པ་རེད། ཡིན་ན་ཡང་རྒྱུ་རྐྱེན་གློ་བུར་བ་གསར་པ་ཞིག་གིས་རང་རང་སྐྱེད་བྱེད་ཀྱི་རྒྱུ་ལ་བརྟེན་ནས་བྱུང་ན་ཡང་རྒྱུ་རྐྱེན་གསར་པ་གཞན་ཞིག་གིས་གསར་དུ་བཅོས་ནས་བྱུང་བ་ལྟ་བུ་མ་ཡིན་པ། དཔེར་ན་ཆ་བཞག་ན། ཅིག་བཟོ་བཞག་པའི་བུམ་པ་ཟེར་ལབ་པ་ཡིན་ན། ལག་པས་བཟོས་པའི་བུམ་པ་ཟེར་ལབ་པ་ཡིན་ན། རྩོལ་བྱུང་གི་བུམ་པ་ཟེར་ལབ་པ་ཡིན་པ་ཡིན་ན། ཡང་ན་དཔེར་ན་མེ་ཏོག་འདྲ་བོ་ལ་ཡང་ཆ་བཞག་པ་ཡིན་ན་ཡང་། རི་ལ་ཡང་སྐྱེས་བསྡད་པའི་རང་བཞིན་ལྷན་སྐྱེས་ཀྱིས་སྐྱེ་བའི་མེ་ཏོག་ཅིག་ཡོད་རེད། ཡང་སོ་སོའི་གསར་པ་ཕ་གི་བཏབ་བཞག་ནས་མེ་ཏོག་ཅིག་ཡོད་རེད། བྱས་ཙང་རང་བཞིན་ལྷན་སྐྱེས་ཀྱིས་སྐྱེ་བའི་མེ་ཏོག་ལ་བཅོས་མིན་གྱི་བཅོས་མིན་ཟེར་གྱི་བེད་སྤྱོད་ཅིག་བཏང་གི་ཡོད་རེད་བ། འོ་ད་དེ་ནང་བཞིན་ཤེས་བྱ་ག་འདྲ་ཅིག་ལ་ཡིན་ན་ཡང་རྫས་ཀྱི་གནས་སྟངས་ཐོག་ནས་ཡར་ཅིག་བལྟས་ཡོང་དུས། ཆོས་ཉིད་ཀྱི་ཨ་ནི་གནས་སྟངས་ཀྱི་འགྲེལ་བཤད་ཅིག་ད་རྒྱབ་ཡ་ཡོད་པ་རེད། དཔེར་ན་ཕྱི་ལོགས་ཀྱི་གཟུགས་ཅན་ལ་ཡིན་ན་ཡང་གཟུགས་ཅན་ག་འདྲ་ཅིག་ཡིན་ན་ཡར་ཡར་སླེབས་ཡོང་དུས་ཨ་ནི་ཅིག་རྫས་རྡུལ་ཕྲ་རབ་ཞིག་ལ་བརྟེན་ནས་ཡོང་ཡ། རྫས་རྡུལ་དེ་དང་དེ་ཡོང་ཡ་ལ་རྫས་རྡུལ་སྔ་མ་ཞིག་ལ་བརྟེན་ནས་ཡོང་དགོས་ཡ་དེ་རྫས་ཀྱི་ཆོས་ཉིད་ཀྱི་འགྲོ་སྟངས་རེད་བ། ད་ནང་སེམས་འདྲ་བོ་ཅིག་ཡིན་ན་སེམས་རང་ཉིད་གྲུབ་ཙམ་ཉིད་ནས་གསལ་ཙམ་རིག་ཙམ་གྱི་ངོ་བོ་ལ་གྲུབ་ཀྱི་ཡོད་ཙང་ནང་སེམས་གསལ་རིག་གི་ངོ་བོ་ལ་ཡ་ཨ་ནི་སྐྱེ་དགོས་ཡ། ཤེས་པ་ག་འདྲ་ཅིག་ཡིན་ན་ཡང་གསལ་རིག་གི་ངོ་བོ་ལས་མ་འདས་དགོས་ཡ་དེ་ཆོས་ཉིད་ཀྱི་ཨ་ནི་འགྲོ་སྟངས། འོ་ད་དེ་འདྲའི་གི་སྐད་ཆ་བཤད་འོ། སྐབས་འདིར་ཆོས་ཉིད་ཟེར་ཡ་དེ། དཔེར་ན་མེ་ཚ་བ་ཡིན་པ་དེ་ཨ་ནི་རྒྱུ་རྐྱེན་གཞན་གྱིས་གསར་པ་བཟོས་པ་མ་རེད། ཆུ་ཚ་པོ་ལབ་པ་ཡིན་ན་མེ་ཅིག་བཏང་ནས་ཚ་པོ་བཟོ་དགོས་རེད་བ། མེ་ཚ་པོ་ཆགས་ཡ་དེ་མེ་བཏང་ནས་ཚ་པོ་ཆགས་ཡ་མ་རེད་བ། མེ་ཁོ་རང་གི་ངོ་བོ་གྲུབ་ཙམ་ཉིད་ནས་ཚ་བ་རེད་བ། དེ་ཡིན་དུས་མེ་ཚ་བ་ཡིན་པ། དེ་ནང་བཞིན་ཆུ་གཤེར་བ་ཡིན་པ་ལྟ་བུ་ཆོས་རྣམས་ལ་ཆོས་ཉིད་ཀྱིས་གནས་པའི་རང་བཞིན་དེ་ལ་བྱ། ཆོས་ཉིད་ཀྱི་རིགས་པའི་སྟེང་དུ་བབས་པའི་ཚེ། ཤེས་བྱེད་དམ་སེལ་བྱེད་ཀྱི་མཐའ་རྫོགས་པ་ལྟ་བུ་ཡིན་ཏེ། དཔེར་ན། མེའི་རང་བཞིན་ཚ་བ་ཡིན་ཚུལ་སྐད་ཆ་དྲིས་པ་ན། ཚ་བ་མེ་ཡི་རང་བཞིན་ཡིན་པ་ནི་ཆོས་ཉིད་ཡིན་ནོ་ཞེས་པ་ལས་རྒྱུ་མཚན་གཞན་བཀོད་ཡ་མེད། ད་ཆུ་ཚ་བོ་འདྲ་བོ་ཅིག་ཡིན་ན་ཆུ་ཚ་བོ་ག་རེ་བྱས་ནས་རེད་ལབ་ན། འོ་ད་དང་པོ་ཆུ་དེ་གྲང་མོ་རེད་ད། གཞུག་གུ་མེ་བཏང་རེད་ད། མེ་དེ་བཏང་ཡིན་ཙང་མེ་གི་དྲོད་དེ་ཆུ་ལ་ཡར་ཁྱབ་ནས་ཨ་ནི་ཆུ་ཚ་བོ་ཆགས་རེད། འདུག་སེ་མང་འགྲེལ་བཤད་མང་པོ་རྒྱག་ཡ་ཡོད་རེད་བ། མེ་ཚ་བོ་ག་རེ་བྱས་ནས་རེད་ལབ་པ་ཡིན་ན་དེ་ལ་དམིགས་བསལ་འགྲེལ་བཤད་རྒྱག་ཡ་ཡོད་མ། ཁོ་ཆོས་ཉིད་རེད་ཟེར་མ་ལབ་རྒྱུ་ཡིན་པ་རེད། དེ་ཡིན་ཙང་ཆོས་ཉིད་ཀྱི་རིགས་པས་རྩ་བའི་འཇིག་རྟེན་གྱི་རྩོམ་གཞི་ལ་ཐོག་མཐའ་མེད་པར་གསལ་བཤད་བྱས་པར་མ་ཟད། དང་གཟུགས་ཅན་གྱི་གནས་སྐབས་ཀྱི་བཟོ་བཀོད་དམ་རྣམ་འགྱུར་ལ་ཐོག་མའི་མཐའ་ཞིག་བཤད་ཆོག་ཀྱང་རྩ་བའི་གཟུགས་ཅན་གྱི་རྩོམ་གཞི་ལ་ཐོག་མའི་མཐའ་ཞིག་ཡོད་པ་ཡིན་ན། དེ་ཉིད་རྒྱུས་མེད་དང་ཡང་ན་བྱེད་པོ་ཞིག་གིས་བཀོད་དགོས་པ་ཆགས་ཀྱི་རེད། མྱོང་ཙམ་བདག་ཉིད་ཀྱི་ད་འདི་ཡན་ཆད་གཟུགས་ཅན་གྱི་རིགས་ཀྱི་ཆོས་ཉིད་དེ་བཤད་ཡ་མཐར་མཐར་གཏུགས་ན། ལྷག་པར་དུ་འོག་ལ་ཡ་ད་རྡུལ་གྱི་འབྱུང་བ་འབྱུང་འགྱུར་གྱི་རྣམ་གཞག་དང་རྡུལ་གྱི་རྣམ་གཞག་མང་པོ་ཐོན་ཡོང་དུས། གང་ལྟར་རགས་པའི་གཟུགས་ཅན་དེ་ཚོ་ཡར་ཡར་ཡར་དེད་ན་ཉེར་ལེན་གྱི་རྒྱུ་དེ་ཨ་ནི་ཕྲ་བའི་གཟུགས་ཅན་ལ་ཐུག་རྒྱུ། ཕྲ་བའི་གཟུགས་ཅན་དེ་ཚོ་ཡར་ཡར་ཡར་དེད་ན་ཐ་མ་དེ་ལ་ཡ་རྡུལ་རྫས་བརྒྱད་འདུས་ཟེར་ཡ་གི་ད་རྡུལ་ཕྲ་རབ་སོགས་ལ་ཐུག་རྒྱུ། ད་རྡུལ་ཕྲ་རབ་དེ་ཡང་ཡར་ཡར་སླེབས་ན་ཨ་ནི་ཅིག་ད་ནུས་པ་དང་ཁམས་དང་དེ་འདྲའི་ཅིག་ལ་ཡ་ཨ་ནི་ཐུག་འགྲོ་ཡ། ད་དེའི་འགྱུར་བ་རྒྱུན་ནས་མེད་པ་རྫས་ཀྱི་རྒྱུན་འདི་ད་མུ་མཐའ་མེད་པར་འགྲོ་བསྡད་ཡ་ད་དེ་ཆོས་ཉིད་རེད། བྱས་ཙང་དེ་ཡིན་དུས་གཟུགས་ཅན་གྱི་རིགས་དེ་མཐར་ཐུག་ཡོང་དུས་གཟུགས་རང་གི་ངོ་བོ་ལ་གནས་དགོས་ཡ་དེ་ཆོས་ཉིད་ཀྱི་རིགས་པ་རེད། འོ་ད་འདུག་སེ་བྱས། ད་དེ་ནང་བཞིན་བྱས་ནས་ཤེས་པ་ལ་ཡང་ཆ་བཞག་ན། མྱོང་ཙམ་གྱི་བདག་ཉིད་ཀྱི་རྣམ་ཤེས་ལ་ཡང་ཐོག་མའི་མཐའ་ཞིག་བཤད་ན། མྱོང་བའི་བདག་ཉིད་ལས་འདས་པའི་གཟུགས་ཅན་གྱི་དུས་སྦྱོར་གྱི་རིམ་པ་ལྟ་བུ་ཞིག་ལས་རྣམ་ཤེས་ཅིག་འབྱུང་དགོས་པ་ཅིག་ཆགས་ཀྱི་རེད། ཡིན་ནའི་དེ་ཡོད་མ་རེད་བ། རྣམ་ཤེས་ཁོ་རང་ཡ་རྣམ་ཤེས་རགས་པའི་སྐབས་ལ་ཕྱི་ལོགས་ཀྱི་རྒྱུ་རྐྱེན་དང་གཟུགས་ཅན་དེ་ཚོ་ལ་ལྟོས་པ་ཡོད། ཡིན་ནའི་རྣམ་ཤེས་ཡར་ཕྲ་རུ་ཕྱིན་ཡོང་དུས་རྣམ་ཤེས་སིལ་གྱི་ངོ་བོ་ལ་གནས་པ་དེ་གཟུགས་ཅན་སྒང་ནས་འགྲེལ་བཤད་རྒྱག་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། རྣམ་ཤེས་མིན་པའི་རྣམ་ཤེས་ཀྱི། ཉེར་ལེན་མིན་པའི་ཕྱིར་ཡང་འགྲུབ། ཞེས་སོགས་དེ་འདྲའི་ཡང་ཨ་ནི་གསུངས་ཡོད་རེད་བྱས་ནས། འོ་ད་འདུག་བྱས་གང་ལྟར་ཤེས་པ་འདི་ཚོ་ལ་ཡང་དེ་འདྲ་ཡོད་ཡིན་པ་རེད། ད་དེ་ནས། དེས་ན་གཟུགས་ཅན་རྣམས་ཀྱིས་རང་གི་ངོ་བོ་འཛིན་ཅིང་། ད་དེ་རེད། མདོར་བསྡུས་ན། གཟུགས་ཅན་རྣམས་ཀྱིས་རང་གི་ངོ་བོ། གཟུགས་ཀྱི་ངོ་བོ་འཛིན་ཡ་དང་རྒྱུན་སྤེལ་བ་དེ་ཆོས་ཉིད་ཀྱི་རིགས་པ། རྣམ་པར་ཤེས་པའི་ངོ་བོ། ཤེས་པ་ཡིན་ན་ཡང་རྣམ་པར་ཤེས་པའི་རྣམ་པར་ཤེས་པ་ཁོ་རང་ཡིན་ན་ཡང་མྱོང་ཙམ་གསལ་ཙམ་རིག་ཙམ་གྱི་ངོ་བོ་ལ་གྲུབ་པ་དང་ཨ་ནི་འཕེལ་བ་དེ་ཡང་ཆོས་ཉིད་ཀྱི་རིགས་པ། འོ་ད་དེ་ཡིན་དུས། དེས་ན་གཟུགས་ཅན་རྣམས་ཀྱིས་རང་གི་ངོ་བོ་འཛིན་ཅིང་རྒྱུན་སྤེལ་བ་དང་། རྣམ་པར་ཤེས་པ་མྱོང་བའི་ངོ་བོར་གྲུབ་པའང་ཆོས་ཉིད་དུ་ཤེས་པས། དངོས་པོ་སོ་སོའི་རང་གི་རྒྱུན་བསྐྱེད་པ་དེ་ཙམ་ནི་ཆོས་ཉིད་ཡིན། ད་རྡོག་རྡོག་བསྒྲིལ་ན་འདི་རེད་ད། ཆོས་ཉིད་ཀྱི་རིགས་པ་འདི་ནི་རྒྱལ་སྲས་ཞི་བ་ལྷ་ཡི་སྤྱོད་འཇུག་ཏུ། དངོས་པོ་རྣམས་ཀྱི་གྲུབ་ཚུལ་ནི་རང་བྱུང་གི་འཕེལ་རིམ་ཞིག་ནས་གྲུབ་ཡོད་པ་དང་། དེ་ཉིད་སྐྱེས་བུའི་བདེ་སྡུག་གི་རྟེན་གཞི་ཞིག་ཏུ་གྱུར་པ་ན། ཆོས་ཉིད་ཙམ་གྱི་རྒྱ་ལས་བརྒལ་བའམ། ཡང་ན་ཆོས་ཉིད་ཀྱི་རང་བཞིན་གཞི་མར་བྱས་པའི་ཐོག་གློ་བུར་བའི་སྐྱེས་བུའི་བྱེད་ཚུལ་ཞིག་དང་འབྲེལ་དགོས་པར་གསུངས་ཡོད། འོ་ད་དེ་ཀུན་བཏུས་པོད་ལྔ་པའི་ནང་ལ་རིགས་པ་བཞི་གི་འགྲེལ་བཤད་བརྒྱབ་ནས་ཆོས་ཉིད་ཀྱི་རིགས་པ་དེ་དེ་འདྲ་ཅིག་གསུངས་ཡོད་རེད། ད་ཡིན་ན་ཡང་དོ་སྣང་ཡོད་མཁན་ཅིག་ཡིན་པ་ཡིན་ན། དེ་ཁ་ཐུག་དེ་ལ་མཆན་ཅིག་བཏང་ནས། ལམ་རིམ་ཆེན་མོ་ནང་ལ་ཆོས་ཉིད་ཀྱི་རིགས་པ་ལ་གསུམ་གསུངས་ཡོད་རེད། རེད་བ། ཆོས་ཉིད་ཀྱི་རིགས་པ་ལ་གསུམ། དེ་ཁྱེད་རང་ཚོ་དེ་དེབ་དེ་ལ་ཡང་རྟགས་བརྒྱབ་ཤག་མ་འོངས་པ་ཡང་དེ་གནད་འགག་ཆགས་བསྡད་ཡོད་རེད། ལམ་རིམ་ཆེན་མོ་གི་ཤོག་གྲངས་བྱས་པ་ཡིན་པ་ཡིན་ན། ཤོག་གྲངས་ག་བ་ཡོད་རེད་ལབ་ཡིན་ན། 772གྱི་ཐིག་ཕྲེང་དང་པོ་ནང་ལ་ཡོད་རེད། འདི་ག་འདྲས་སུ་ཅིག་གིས་འཕྲོས་པ་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའི་ཤེས་བྱ་ལ་ཡ་ཨ་ནི་དཔྱད་པ་བྱེད་ཡོང་དུས་ཚོར་བ་དྲུག་དགོས་རེད་གསུངས་རེད། ཚོར་བ་དྲུག་ཚོར་བ་དྲུག་ཟེར་མཁན་སྐད་ཆ་དེ་བཤད་པའི་ཁ་ཐུག་དེ་ལ་ཡ། ཨ་ནི་ཚོར་བ་དྲུག་གི་ནང་ལ་ཨ་ནི་ག་རེ་ཡོད་རེད་ལབ་པ་ཡིན་ན། དོན་ཚོར་བ་ཟེར་དེ་གཅིག་ཨ་ནི་དངོས་པོ་ཚོར་བ་གི་གཉིས། མཚན་ཉིད་ཚོར་བ་གི་གསུམ། ཕྱོགས་ཚོར་བ་གི་བཞི། དུས་ཚོར་བ་གི་ལྔ། རིག་པ་ཚོར་བ་གི་དྲུག་ཡོད་རེད། རིག་པ་ཚོར་བ་ཟེར་གྱི་ནང་ལ་ཨ་ནི་རིགས་པ་བཞི་གི་སྐད་ཆ་བཤད་ཡོང་དུས། ལམ་རིམ་ཆེན་མོ་ཤོག་གྲངས་772ཀྱི་ཐིག་ཕྲེང་དང་པོ་དེ་ལ། རིག་པ་ཚོར་བ་ནི་རིགས་པ་བཞི་ལས། ལྟོས་པའི་རིགས་པ་ནི་འབྲས་བུ་རྣམས་འབྱུང་བ་རྒྱུ་དང་རྐྱེན་ལ་ལྟོས་པའོ། འདི་ཡང་ཀུན་རྫོབ་དང་དོན་དམ་དང་དེ་དག་གི་གཞི་རྣམས་སོ་སོའི་སྒོ་ནས་ཚོར་བའོ་ཟེར་འདི་གསུངས། དེ་ཟེར་དུས་ཙམ་པ། ལྟོས་པའི་རིགས་པ་ཁོ་རང་ལ། ཀུན་རྫོབ་དང་དོན་དམ་གཉིས་དབྱེ་བ་ཕྱེ་ཡ་འདུག་བ། ཀུན་རྫོབ་ལ་དཔྱོད་པའི་ལྟོས་པའི་རིགས་པ། དོན་དམ་དང་འབྲེལ་བའི་ལྟོས་པའི་རིགས་པ། ད་འདིའི་འོག་དེ་ལ་གཉིས་པ་བྱ་བ་བྱེད་པའི་རིགས་པ་ནི་མེས་བསྲེགས་པའི་བྱ་བ་བྱེད་པ་སོགས་ཆོས་རྣམས་ཀྱི་རང་རང་གི་བྱ་བ་བྱེད་པའོ། འདི་ཡང་འདི་ནི་ཆོས་སོ། འདི་ནི་བྱེད་པའོ། ཆོས་འདིས་ནི་བྱ་བ་དེ་བྱེད་དོ་ཞེས་ཚོར་བའོ། དེ་བྱས། གསུམ་པ། འཐད་པས་སྒྲུབ་པའི་རིགས་པ་ནི་ཚད་མ་དང་མི་འགལ་བར་དོན་སྒྲུབ་པའོ། འདི་ཡང་སྤྱི་དེ་ལ་མངོན་སུམ་དང་རྗེས་དཔག་དང་ཡིད་ཆེས་པའི་ལུང་གི་ཚད་མ་གསུམ་པོ་ཡོད་དམ་མེད་སྙམ་དུ་ཚོར་བའོ་བྱས། ད་ངས་ད་རིང་ངོ་སྤྲོད་བྱེད་དགོས་དེ་འདི་རེད། ཆོས་ཉིད་ཀྱི་རིགས་པ་ནི། མེ་ཚ་བ་དང་ཆུ་བརླན་པ་སོགས་ལ་དེ་དག་གི་ཆོས་ཉིད་དུ་འཇིག་རྟེན་ན་གྲགས་པའི་ཆོས་ཉིད་འདི་གསུངས་རེད་ད། བྱས་ཙང་ཆོས་ཉིད་ཀྱི་རིགས་པ་ལ་གསུམ་རེད། དང་པོ་འཇིག་རྟེན་ན་གྲགས་པའི་ཆོས་ཉིད་ཀྱི་རིགས་པ་འདི་རེད། དང་པོ་དེ། གཉིས་པ་དེ་ག་རེ་རེད་ལབ་ན། བསམ་གྱིས་མི་ཁྱབ་པའི་ཆོས་ཉིད་དང་གསུངས་རེད། བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཀྱི་རིགས་པ་ཟེར་གཅིག་གསུངས་རེད། གཉིས་པ་དེ། གསུམ་པ་དེ་ལ་ག་རེ་གསུངས་ཡོད་རེད། གནས་པའི་ཆོས་ཉིད་ལ་མོས་པར་བྱེད་ཅིང་ཞེས་པའི་ཚིག་འདི་གིས་གནས་པའི་ཆོས་ཉིད་ཀྱི་རིགས་པ། གནས་པའི་ཆོས་ཉིད་ཟེར་དུས་ཙམ་པ་ཤེས་བྱ་རྣམས་ཀྱི་གནས་ལུགས། གནས་ལུགས་མཐར་ཐུག་གི་ཆོས་ཉིད་ཀྱི་རིགས་པ། དེ་ལབ་དུས་ཙམ་པ་ཨ་ནི་བདག་མེད་དང་སྟོང་ཉིད་ཀྱི་གནས་ཚུལ་འོ་ད་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ལམ་རིམ་ཆེན་མོ་བྱས་པ་ཡིན་པ་ཡིན་ན། འཇིག་རྟེན་ལ་གྲགས་པའི་ཆོས་ཉིད་ཀྱི་རིགས་པ་ཟེར་གཅིག་བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཀྱི་རིགས་པ་ཟེར་གཉིས། གནས་པའི་ཆོས་ཉིད་ཀྱི་རིགས་པ་ཟེར་ནས་གསུམ། འོ་ད་དེ་འདྲ་གཅིག་ད་ཡོད་པ་བྱས། འོ་ད་འདི་གས་དེ་ཨ་ནི་ད་ད་ལན་མགོ་ནས་མར་ཡིན་པ་ཡིན་ཙང་དེ་འདྲ་བྱས་གཞུག་མ་རིམ་པས་གསལ་རུ་འགྲོ་གི་རེད་བ། འོ་ད་ད་རིང་འདིར་བཞག་རྒྱུ་ཡིན་ད། འོ་ལགས་སོ། ཐུགས་རྗེ་ཆེ།